ཨོ་ལགས་སོ། ཡང་ལམ་ཁར་ནང་གི་ལམ་ཁར་གི་ཚོགས་གཙོ་གཙོ་བྱས་ཨ་ནི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་དང་བཅས་ནས། ཨ་ནི་གཟའ་པ་སངས་གི་ངོ་སྤྲོད་ཀྱི་ལས་རིམ་འདི་མུ་མཐུད་དུ་འགྲོ་ཆོག་ཅེས་བཤད་ཡིན། ད་སྔོན་གྱི་གཟའ་པ་སངས་གི་ཉི་མ། ད་ང་ཚོས་འབྲེལ་ཡོད་ཀྱི་ཡིག་ཆ། ད་ཆིང་གི་དུས་སྐབས་ཀྱི་ཅིག་ཡིག་ཆ་ཁུངས་ལྡན་དང་། ཨ་ནི་གཞུང་གི་བྲིས་རྒྱུའི་ཡིག་ཆ་དང་། ནང་བཞིན་སྐབས་དེ་གི་གདོད་མའི་ཡིག་ཆ་དང་ཕྱེད་གདོད་མའི་ཡིག་ཆ་ལ་སོགས་པ། དེ་ནས་གཞུང་དང་། ཨ་ནི་ཕྱེད་གཞུང་ཡིན་པ། ད་གཞུང་ཆ་ཚང་ཡང་གཞུང་མ་ཡིན་པ། ཕྱེད་ཀ་གཞུང་གི་བྲིས་རྒྱུ་དེ་འདྲ་གི་ཡིག་ཆ་དེ་ཚོ་ངོ་སྤྲོད་བྱས་ཚར་རེད། དེ་ནང་བཞིན་ཨ་ནི་ད་1949་གི་རྗེས་སུ་རྒྱ་ནག་དམར་ཤོག་གི་སྐམ་ས་ཆེན་པོ་ནས་བོད་དང་འབྲེལ་བ་ཡོད་ཡག་གི་ལོ་རྒྱུས་པར་སྐྲུན་བྱེད་རྒྱུ་གི་དེབ་རིགས་ཁ་ཤས་ཅིག་ཨ་ནི་ཆེད་དུ་ངོ་སྤྲོད་བྱེད་རྒྱུ་དེ་རེད། ད་དེའི་རྗེས་ནས་ད་དེ་རིང་གི་ལེ་ཚན་འདི་ནང་ཚན་པ་འདིའི་ནང་ལོགས་ལ་ཨ་ནི་ངོ་སྤྲོད་བྱེད་ཡ་དེ་ད་དེ་རེད། ཆིང་སྲིད་གཞུང་གི་བྲིས་རྒྱུ་གི་གཞུང་གི་ཡིག་ཆ། ལྷག་པར་དུ་གཞུང་གི་ཡིག་ཆ་ནང་ལོགས་ནས་ཨ་ནི་ཕྱིའི་རྒྱལ་ཁབ་ལ་དབང་ཤུགས་དབང་ཆ་དང་ཤུགས་རྐྱེན་ཡོད་རྒྱུ་གི་སྐོར་བྲིས་རྒྱུ་གི་དེ་འདྲ་གི་ཡིག་ཆ་དེ་ཚོ་ཨ་ནི་ག་འདྲ་ཅིག་གོ་བ་ལེན་དགོས་པ་རེད། ག་འདྲ་ཅིག་ངོས་འཛིན་བྱེད་དགོས་པ་རེད་ཟེར་ཡ་དེ་རེད། ད་གང་ལྟར་ཀྱང་ད་འདི་ང་ལྟ་བུ་མཚོན་ན་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་རྒྱ་མི་རིགས་གཅིག་གི་ཨ་ནི་ཞིབ་འཇུག་བྱས་ནས་ལོ་རྒྱུས་ཀྱི་ཡིག་ཆ། ད་ཡིག་ཚགས་ལག་སྟངས་དང་དེ་ལ་ག་འདྲ་ཅིག་གོ་བ་ལེན་དགོས་ན་དེའི་འགྲེལ་བཤད་རེད། དེ་ལྟ་བུ་མཚོན་ན་དངོས་གནས་ངོ་མ་འདི་འདྲ་གི་འགྲེལ་བཤད་རྒྱག་མཁན་དང་བྱུང་མ་སོང་། མཇལ་ཡང་མ་སོང་། གོ་སྐབས་རག་མ་སོང་། ཨ་ནི་འདི་འདྲ་གི་བསམ་བློ་ཡང་འཁོར་མ་མྱོང་། དེ་འདི་གང་ལ་ད་ད་རེས་ཀྱི་ཚན་པ་འདི་ལྟ་བུ་མཚོན་ན་ཨ་ནི་སྐུ་ཞབས་ལི་ཧན་ཁྲེང་གིས་ད་འདི་མན་ཇུ་གི་ཡིག་ཆ། ལྷག་པར་དུ་གཞུང་གི་ཡིག་ཆ། གཞུང་གི་ཡིག་ཆ་ནང་ལོགས་ནས་ཡང་ད་དམིགས་བསལ་ཕྱིའི་རྒྱལ་ཁབ། ཡང་ན་མཐའ་མཚམས་དང་མན་ཇུ་མ་ཡིན་པའི་ཕྱིའི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ད་ཅིག་མན་ཇུ་གཞུང་གི་དབང་ཆ་དང་ཤུགས་རྐྱེན་ག་ཚད་ཡོད་པ། དབང་ཤུགས་ཡོད་ཚད་བྲིས་རྒྱུ་གི་ཡིག་ཆ་དེ་ཚོ་ཀློག་དུས་སྒང་ལ་ཨ་ནི་ངེས་པར་དུ་དོ་སྣང་བྱེད་དགོས་ཡ་དང་ག་འདྲ་ཅིག་གོ་བ་ལེན་དགོས་ན་དེའི་སྐོར་རེད། ད་དེ་འདི་སྒང་ལ། ད་འདིའི་ནང་ངོ་སྤྲོད་བྱེད་ཡ་དེ་ཨ་ནི་ད་རྒྱ་ནག་དམར་ཤོག་གི་ཨ་ནི་དྲིལ་བསྒྲགས་བྱེད་ཡ་གི་ལོ་རྒྱུས་རྒྱུ་ཆ་དེ་ཚོ་གི་ག་དུས་ཡིན་ན་སོང་དང་ཅིག་ག་རེ་ཟེར་དགོས་རེད། ཚིག་རྐང་ཁ་ཤས་བླངས་ནས་ཨ་ནི་ག་རེ་ཕན་པ་ཐོགས་ཡ་ཡིན་ན་ཁོ་རང་གི་ཆབ་སྲིད་ཀྱི་ལངས་ཕྱོགས་དང་མཐུན་པ་དེ་འདྲ་གི་ཚིག་ཁ་ཤས་ཅིག་བླངས་ནས་ཨ་ནི་ད་མན་ཇུ་གི་མན་ཇུ་སྲིད་གཞུང་ལ་དཔེ་དེ་བོད་ཀྱི་བདག་དབང་ཡོད་ཟེར་ཡ་དེ་འདྲ་གི་ཨ་ནི་མང་པོ་ཅིག་ད་དྲིལ་བསྒྲགས་བྱས་བསྡད་ཡོད་རེད་ཟེར། དེ་འདི་སྒང་ལ་ད་ལྷག་པར་དུ་མན་ཇུ་གཞུང་གི་ཡིག་ཆ་ནང་ལོགས་ཀྱི་ད་ཚིག་ཁ་ཤས་ཅིག་བེད་སྤྱོད་བྱས་ནས། ད་ང་ཚོ་ཕར་ལྟ་དུས་སྒང་ལ་ཚིག་དེ་ཚོ་མན་ཇུ་གཞུང་གི་སྐབས་དེའི་ཡིག་ཆ་མ་རེད་ཟེར་སུ་གཅིག་གིས་བཤད་ཐུབ་ཀྱི་མ་རེད། ཨ་ནི་ཁོ་ཡིག་ཆ་ངོ་མ་ནང་ཚིག་ཁ་ཤས་ཅིག་བླངས། ཨ་ནི་དེ་ནས་ཚིག་གི་མགོ་དང་རྔ་མ་ཚང་མ་གཏུབ། དེ་འདི་སྒང་ལ་ད་དེ་འདྲ་གི་སྐབས་སུ་དེ་འདྲ་གི་ཐབས་ཤེས་ཀྱི་སྒང་ནས་ཨ་ནི་ད་མན་ཇུ་ལ་བོད་ཀྱི་བདག་དབང་ཡོད་ཡ་དེ་ད་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། དེ་རྩོད་པ་རྒྱག་གི་ཡོད་རེད། ད་དེ་རིང་གི་འདི་ངོ་སྤྲོད་བྱེད་ཡ་འདི་ནང་ལོགས་ནས་ད་རྩོམ་པ་པོ་གིས་ཨ་ནི་ད་ཉི་ཐ་དམག་འཁྲུག་ཟེར་གི་འདུག་བ། ད་ཉི་ཐ་དམག་འཁྲུག་ཆིང་གི་སྐབས་སུ་ད་ཚང་མ་གི་ཤེས་ཡ་འདྲ་བོ་རེད། ད་རྒྱ་ཡིག་གི་ནང་鸦片战争ཟེར་ཡ་དེ་རེད། ད་鸦片战争གི་དམག་འཁྲུག་དེ་གི་སྐབས་སུ་ད་དབྱིན་ཇི་གི་དམག་འཁྲུག་རྒྱག་རྒྱུ་རེད། དེ་ག་ཅི་ནས་ད་མན་ཇུ་གཞུང་ཕམ་ནས་ཨ་ནི་ད་ཕམ་ཁ་ཆེན་པོ་བྱུང་རྒྱུ་དེ་འདྲ་གི་དུས་ཚོད་ཅིག་རེད། དེ་འདི་སྒང་ལ་ད་དེའི་སྐབས་ཀྱི་ད་མན་ཇུ་གཞུང་གི་ཡིག་ཆ་གི་ནང་ལོགས་ན་གཞུང་གི་ཡིག་ཆ་དེ་ཚོའི་ནང་ལོགས་ནས་ཨ་ནི་ཚིག་གི་འགྲོ་སྟངས་དེ་གི་ག་འདྲ་བྱས་ནས་མི་ལ་གོ་ལོག་ཐེབས་ཡ་དང་། ག་འདྲ་བྱས་ནས་ཚིག་དེ་ཚོ་གི་ཚིག་ག་རེ་ཟེར་དགོས་ནི་རེད། ད་འགྲེལ་ལོག་ཟེར་ན་འདྲ། ཨ་ནི་གསལ་བཤད་ལོག་པ། ཨ་ནི་ཅིག་གོ་དོན་དེ་ཚོ་ཕར་ལོག་འཁྲིད་བྱེད་ཡ་གི་ཉེན་ཁ་ཡོད་ཡ་གི་དཔེ་མཚོན་ཁ་ཤས་ཅིག་དྲངས་གི་ཡིན་ཟེར། དེ་ནང་ལ་དཔེ་མཚོན་གཉིས་འདྲ་བོ་ཅིག་ལུང་འདྲེན་བྱས་འདུག་དེ་རེད། དེ་འདྲའི་སྒང་ལ་ད་ཚང་མ་གི་ད་མཁྱེན་གསལ་དེ་རེད། ཀོང་ཤི་ཁྲི་ལོ། མན་ཇུ་གོང་མ་ཀོང་ཤི་ཁྲི་ལོ་20ཐམ་པ་ནས་ཁྲི་ལོ་22། སྤྱི་ལོ་1840ཐམ་པ་ནས་42བར་དུ་ཨ་ནི་ད་ཉི་ཐ་དམག་འཁྲུག་ཐེངས་དང་པོ་གི་ཉི་ཐ་དམག་འཁྲུག་ཟེར་ཡ་དེ་རེད། 鸦片战争ཟེར་ཡ་དེ་རེད། དེའི་སྐབས་སུ་ཨ་ནི་མན་ཇུ་ད་མན་ཇུ་ཕམ་རེད། ཕམ་མ་ཚད་ད་མན་ཇུ་ཕམ་ནས་དེ་དངོས་གནས་ཅིག་ད་མན་ཇུ་ཞབས་འདྲེན་ཞུ་ཡ་གི་གནད་དོན་ཅིག་ཆགས་ཡོད་རེད། ད་ཡིན་ན་ཡང་ད་ལྟའི་དངོས་ཡོད་གནས་ཚུལ་རེད། འཛམ་གླིང་གི་ད་ཅིག་ མན་ཇུ་ཁོ་རང་ཚོ་ཁས་བླངས་ན་མ་བླངས་ནས་ཨ་ནི་འཛམ་གླིང་གི་ད་དབྱིན་ཇི་དང་འཛམ་གླིང་གི་ལོ་རྒྱུས་ནང་ནས་ད་དེ་གསལ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་མན་ཇུ་གཞུང་གི་ད་གཞུང་ཡིག་དེ་ཚོའི་ནང་ན། ད་ཅིག་མན་ཇུ་ཅིག་རྒྱ་ཡིག་ནང་ཁོ་རང་ཚོ་ཁྱེན་ཁྲོ་ཡིན་ཟེར་བ་ད། གནམ་གོང་མ་གི་སྐད་སྒྱུར་གི་གཞུང་ཡིན་ཟེར་ཡ་ད། གོང་མ་ནི་ཐེན་ཙི་ཟེར་ཡ་ད། གནམ་གོང་མ་གི་གནམ་གི་སྐད་སྒྱུར་གི་ཨ་ནི་རྒྱལ་སྲིད་དང་དེ་གི་གཞུང་ཟེར་ཡ་དེ། ད་འདི་ལ་ག་དུས་ན་ཁོ་ཕན་མྱོང་ཡོད་མ་རེད། ད་ཁོ་རང་ཅིག་ཕན་ཁ་ཟིག་ལ་དམག་ལ་དམག་གི་སྒོ་ནས་ཕན་སོང་ཡ་དེ་ན་ངོས་ལེན་བྱས་ཡོད་མ་རེད། དེ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་དེའི་སྐོར་དེ་རེད། དེ་དཔེར་ན་ད་ལུང་འདྲེན་དང་པོ་དེ། ལུང་འདྲེན་མ་ལུང་འདྲེན་གཉིས་སྐོར་རེད། ཨ་ནི་འགྲེལ་བཤད་བྱེད་པ་ད་ལུང་འདྲེན་དང་པོ་དེ་ལྟ་བུ་མཚོན་ན་དེ་གི་ཡོང་ཁུངས་དེ་འདི་ནས་ཝུན་ཆིན་ལ་སོགས་པ་གི་ཨ་ནི་ད་གོང་མ་གི་བཀའ་གོང་མ་གི་བཀའ་བཀོད་ལྟར་ཨ་ནི་སྒྲིག་རྒྱུ་གི་ཨ་ནི་ད་ཕྱི་རྒྱལ་གི་ལས་དོན་གྲ་སྒྲིག་གི་འགོ་འཛུགས་ཟེར་ཡ་དེ་འདྲ་གི་དེབ་ཅིག་ཡོད་རེད། ད་ཀོང་ཞི་གཞུང་གི་སྐབས་ཀྱི་དེའི་ནང་ལོགས་ནས་ཨ་ནི་དེ་ལས་བམ་པོ་54་གི་དེ་ནས་གི་ད་ཤོག་ལྷེ་དང་པོ་ནས་གཉིས་པ་བར་དུ་ཨ་ནི་འདི་གི་མ་དཔེ་དེ་པེ་ཅིན་སློབ་གྲྭ་ཆེན་མོ་གི་དཔེ་མཛོད་ཁང་གི་ཨ་ནི་པར་བླངས་ནོ་གི་ཨ་ནི་མ་དཔེ་དེ་འདྲ་ཡིན་ཟེར་གི་འདུག་དེ་དྲ་ཐོག་ནས་རྙེད་ཐུབ་ཡ་དེ་འདྲ་རེད། ད་དེབ་འདིའི་སྐོར་ལ་ཡིག་ཆ་འདིའི་སྐོར་ལ་ཨ་ནི་པའེ་ཏུའུ་དང་དེ་ཚོ་ནང་ལོགས་ལྟ་ཡོང་དུས་ག་ལ་ད་འདི་ཁུངས་བཙན་པོ་ཡིན་པ་ཡོངས་སུ་ཁས་ལེན་པ་དེ་འདྲ་གི་དེབ་ཅིག་རེད། ད་འདིའི་ཁུངས་གཉིས་པ་དེ་ཨ་ནི་རྒྱ་ནག་གི་ལོ་རྒྱུས་ཡིག་ཚགས་ཁང་དང་པོ་ཟེར་ཡ་དེ་རེད། ད་ཀྲུང་གོ་第一历史档案馆ཟེར་ཡ་དེའི་ནང་ལོགས་ཀྱི་ཨ་ནི་ཉི་ཐ་དམག་འཁྲུག་གི་ཡིག་ཚགས་དང་ཡིག་ཚགས་རྒྱུ་ཆ་ལྔ་པ་ཟེར་ཡ་དེ་རེད། ད་དེའི་ནང་དེ་པར་སྐྲུན་བྱས་ཡ་དེ་ཨ་ནི་ཐེན་ཅིན་གནའ་དཔེ་པར་སྐྲུན་ཁང་གི་ཨ་ནི་པར་སྐྲུན་1992་ལོ་པར་སྐྲུན་བྱས་ནས་ཟླ་བ་12་ནང་པར་སྐྲུན་བྱས་ནས་འདི་གི་ཤོག་གྲངས་623་ནས་625་ནང་ལ་ཡོད་ཡ་གི་ཨ་ནི་བརྗོད་བྱ་དེ་མ་ལུང་འདྲེན་བྱས་འདུག་ད་ལུང་འདྲེན་འདིའི་ནང་ལོགས་ནས་ད་ལུང་འདྲེན་འདིའི་བརྗོད་བྱ་དེ་ཨ་ནི་མན་ཇུའི་གོང་མ་ཏའོ་ཀོང་ཁྲི་ལོ་22་ཟླ་བ་6་པའི་ཚེས་8་ཀྱི་ཉི་མ་ཨ་ནི་ད་ག་ལ་གོང་མ་གི་བཀའ་ཡིག་ཅིག་རེད། བཀའ་ཡིག་དེ་བཀའ་གནང་ས་དེ་ཨ་ནི་དམག་དོན་བློན་ཆེན་གི་ཨ་ནི་གསང་བའི་སྒོ་ནས་ད་གོང་མའི་ཕོ་ཉ་བློན་ཆེན་ཧྲི་ཡིན་ཟེར་ཡ་ཅིག་ཡོད་རེད། ཨ་ནི་དེ་ལ་ཕུལ་དགོས་ཡ་དེ་རེད། ད་བཀའ་ཡིག་ག་རེ་གནང་ཡོད་རེད་ཟེར་ན། བཀའ་ག་རེ་གནང་ཡོད་རེད་ཟེར་ན། ད་དབྱིན་ཇིའི་ངོ་ལོག་པ་ཟེར། དབྱིན་ཇིའི་ངོ་ལོག་པ་ཟེར། ད་ཁོ་རང་ཚོའི་ངོས་ནས་ངོ་ལོག་པ་དེ་ཚོ་ལྷག་བསམ་རྣམ་དག་གི་ཨ་ནི་ཞི་མོལ་བྱེད་འདོད་ཡོད། ཞི་མོལ་བྱེད་ཡ་ཨ་ནི་ཞུ་བ་ཕུལ་དགོས་ན། ཨ་ནི་ད་ཞུ་བ་ཕུལ་གི་ཡོད་ན། ཨ་ན་ད་ད་རེས་གནས་སྐབས་རང་ཨ་ནི་ཁོ་རང་ཚོ་གི་ཞུ་བ་ཕུལ་བ་ནང་བཞིན་ད་ཧོང་ཀོང་དེ་ཨ་ནི་ཁོ་རང་ཚོ་གི་ཚོང་ལས་བྱེད་ས་གི་ས་ཁ་ཚོང་ལས་བྱེད་ས་གི་ས་ཆ་ཅིག་ཨ་ནི་ད་ཁོ་ཚོ་དེ་ཞུ་བ་ཕུལ་འདུག་ཟེར། ཧོང་ཀོང་དེ་ཁོ་ཚོ་ཚོང་ལས་བྱེད་ས་གི་ས་ཆ་ཅིག་ཞུ་བ་ཕུལ་འདུག་ཟེར། ནང་སོ་རི་ནང་རེ་ནང་ཟེར་ཨ་ནི་ཞུ་བ་ཕུལ་འདུག་ཟེར། ད་དེ་འདྲ་ཡིན་དུས་སྒང་ལ་ད་ངས་ད་གོང་མ་ཟེར་གི་ངས་མིན་ཞེས་ཡ་ག་འདྲ་ཅིག་མིན་ཟེར་དགོས་པ་རེད་ཟེར། ད་མིན་ཞེས་ཤེས་གི་མི་འདུག་ཟེར། དེ་ཡིན་པའི་ཆ་ནས་ད་འདི་ད་ཝའེ་ཡི་ཟེར་ཡ་དེ་ད་ཕྱི་རྒྱལ་འདི་ཚོ་བསླུ་བྲིད་གི་ཨ་ནི་བློ་འགུག་བྱེད་ཡ་གི་ཐབས་ཤེས་ཟེར་དེ་འདྲ་གི་ཚིག་ཅིག་བེད་སྤྱོད་བྱས་འདུག་ཨ་ནི་ཐུགས་ཤིག་ད་ད་ལྟ་ད་ཡོང་དུས་སྒང་ལ་ཨ་ནི་ད་ངོ་ལོག་པ་དེ་ཚོ་ཕལ་ཆེར་ཅིག་འགྱོད་བཤགས་བྱེད་ཡ་གི་ལྷག་བསམ་རྣམ་དག་གི་འགྱོད་བཤགས་བྱེད་ཡ་གི་དེ་འདྲ་གི་རྣམ་པ་ཅིག་དེ་འདྲ་གི་ཅིག་རྣམ་པ་བསྟན་གི་འདུག་ཟེར། དེ་འདྲའི་སྒང་ལ་ད་དེ་འདྲ་བསྟན་གི་འདུག་ད་ཕལ་ཆེར་གོ་སྐབས་འདིའི་སེམས་ནས་ཨ་ནི་བསླབ་བྱ་བརྗེས་ནས་ཟེར། ད་ཁའེ་ཏའོ་ཟེར་ཡ་ཚིག་དེ་བེད་སྤྱོད་བྱས། ཁའེ་ཏའོ་ཟེར་ན་ད་བསླབ་བྱ་བརྗེས་ནས་བློ་སྒོ་འབྱེད་ཡ་གི་དེ་འདྲ་གི་ཚིག་འདྲ་བོ་ཅིག་ཐོན་དགོས་པ་རེད། ད་དེ་བྱས་ནས་ཨ་ནི་དེ་ཡིན་པའི་ཆ་ནས་ད་ད་ལྟ་ཧྲི་ཡིན་ཟེར་ཡ་འདི་ལ་ཨ་ནི་གསང་བའི་སྒོ་ནས་ཨ་ནི་འདི་གི་ཨ་ནི་མི་ད་ཁྲིན་ཀྲི་ཀང་ཟེར་ཡ་ལ་སོགས་པ་མངགས་ནས་ཨ་ནི་ས་ཆ་དེ་སོང་བ། ཨ་ནི་ད་ང་ཚོ་གི་འདོད་པ་ཟེར་ན་འདྲ་མ་ང་ཚོ་གི་བསམ་བློ་དེ་ དེ་ལྟར་ཨ་ནི་བཀའ་འདི་གནང་རོགས་གནང་ཟེར། ད་མ་ར་དབྱིན་ཇི་ཡ་གནང་ས་གནང་ཡ་གི་བཀའ་རེད། ད་བཀའ་ཡིག་འདིའི་ནང་ནས་ཡང་དབྱིན་ཇི་ལ་གནང་ཡ་གི་ཚིག་ཁ་ཤས་འདུག་ད་གོང་མ་ཆེན་པོ་གི་ཐུགས་རྗེ་བཀའ་དྲིན་དང་གཟི་བྱིན་གཉིས་ཆ་ཟུང་འབྲེལ་བྱས་ནས། ད་ད་རེས་ཁྱེད་རང་ཚོ་ཨ་ནི་ད་འགྱོད་སེམས་བློ་འགྱོད་ག་རེ་ཟེར་དགོས་ནི་རེད། འགྱོད་བཤགས་བྱེད་ཡ་དེ་འདྲ་གི་ད་བསམ་བློ་འདུག་དེ་འདི་སྒང་ལ་ད་ངས་ངེས་པར་དུ་ཨ་ནི་གོང་མ་ཆེན་པོ་ལ་ཨ་ནི་སྙན་ཞུ་ཕུལ་གི་ཡིན། སྙན་ཞུ་ཕུལ་གི་ཡིན། ཨ་ནི་ད་ཧང་ཀང་འདི་ཨ་ནི་ཧང་ཀང་ས་ཆ་འདི་ཨ་ནི་གོང་མ་ཆེན་པོ་གི་ཁྱོད་རང་ཚོའི་རྒྱལ་ཁབ་ལ་གསོལ་རས་གནང་ནས་ཨ་ནི་ཁྱོད་རང་ཚོ་གི་ཚོང་ཟོག་ཚོང་གི་དངོས་པོ་ད་ཚོང་གི་དངོས་པོ་དེ་ཚོ་ཨ་ནི་ཉར་ཚགས་བྱེད་ས་གི་ས་ཆ་གསོལ་རས་གནང་གི་ཡིན། ད་དེའི་འོག་ལ་ཆིན་ཚི་ཟེར་ཡ་དེ་ཡོད་རེད། ད་ཆིན་ཚི་ཟེར་ཡ་འདི་སྔོན་མ་ངས་འགྲེལ་བཤད་ཐེངས་མ་གཅིག་བརྒྱབ་ཡིན། ཆིན་ཚི་ཟེར་ཡ་འདི་གི་ཚིག་དེའི་སྒང་ནས་ལྟ་ཡོང་དུས་སྒང་ལ། ད་ཚིག་གི་དོན་ངོ་མ་ག་རེ་ཟེར་ན། གོང་མའི་ཞབས་ཀྱིས་བཅགས་ཟེར་ཡ་དེ་རེད། ད་བཀའ་ཡིག་འདི་འདི་འདྲ་གནང་དང་ཨ་ནི་ད་བཀའ་ཡིག་གི་སྔ་མ་ལ་ཨ་ནི་ཆིན་ཚི་ཟེར་ཡ་འདི་རྒྱག་གི་རེད། ད་ང་ཚོ་ལྟད་མོ་མང་པོ་ནས་མཐོང་བ་རེད་བ། བཀའ་ཡིག་མར་བསྒྲགས་ཚར་དུས་སྒང་ལ་ཆིན་ཚི་ཟེར་ཨ་ནི་དེ་ཟེར་དུས་སྒང་ལ་ད་བཀའ་ཡིག་བཀའ་ཕབ་ས་གི་མི་དེ་གིས་ཨ་ནི་བཀའ་ཡིག་དེ་ཡར་ལེན་དགོས་ཡ་དེ་འདྲ་འདྲ་བོ་ཆགས་པ་རེད། ད་ངོ་མ་ཡིན་ན་ཅིག་ཆིན་ཚི་ཟེར་དུས་སྒང་ལ་ད་ང་ཚོ་ཅིག་ཡིག་ཆ་དེ་ཤེས་ཡོད་ནི་མ་རེད། ཞ་ཡི་ཡིན་ན་ཅིག་ཆིན་ཚི་ལབ་དུས་སྒང་ལ་ད་ཕལ་ཆེར་བཀའ་ཡིག་འདི་མར་བླངས་ཟེར་དེ་འདྲ་གི་ཅིག་ཚིག་ཟིག་ཡིན་གྱི་རེད་བསམ་སོང་། ཡིན་ན་ཡང་ད་དོན་ངོ་མའི་བཀའ་ཡིག་གོང་མ་གི་བཀའ་ཡིག་གི་མཐའ་མཇུག་དེ་ལ་ཨ་ནི་ཆིན་ཚི་ཟེར་ཡ་ཚིག་འདི་བེད་སྤྱོད་བྱས། ད་འདི་གི་དོན་ངོ་མ་དེ་གོང་མའི་ཞབས་ཀྱིས་བཅགས་ཟེར། ད་དོན་གྱིས་བཀའ་ཡིག་འདི་དང་མཉམ་དུ་གོང་མ་ཡང་དེ་སླེབས་ཡོད་ཟེར་ཡ་འདྲ་བོ། ད་དེ་འདྲ་གི་ཅིག་བཀའ་ཡིག་དེ་གི་གཟི་བརྗིད་དང་བཀའ་ཡིག་དེ་གི་ནུས་པ་འདྲ་བོ་དེ་འདྲ་སྟོན་གི་ཡོད་ས་རེད། ཨ་ལས་ད་ད་གི་ལུང་འདྲེན་དེ་གི་བརྗོད་བྱ་ད་དེ་འདྲ་འདྲ་བོ་ཅིག་རེད། མདོར་བསྡུས་དེ་འདྲ། ད་འདི་ལ་དབྱེ་ཞིབ་ཅིག་ཡོང་དུས་སྒང་ལ། ད་གསལ་བོ་ཆགས་ཡ་དེ་ད་དོན་ངོ་མ་ག་འདྲ་ཅིག་རེད་ཟེར་ན། མན་ཇུ་གི་སྐབས་དེར་ད་ཚོ་ཨ་ནི་དབྱིན་ཇི་དང་མཉམ་དུ་ཨ་ནི་ད་ཉི་ཐ་དམག་འཁྲུག་དང་པོ་བརྒྱབ་ནས་ཨ་ནི་མགོ་བཏགས་བཞག་རེད། མགོ་བཏགས་མ་ཚད་ད་ནན་ཅིན་ཆིངས་ཡིག་ཟེར་ཡ་དེ་བཞག་རེད། ནན་ཅིན་ཆིངས་ཡིག་བཞག་ཡ་དེ་1842ཟླ་བ་8པ་ནང་བཞག་རེད། ད་ཡིན་ན་ལུང་འདྲེན་འདི་གི་བརྗོད་བྱ་འདི་1842གི་ཟླ་བ་6པ་ནང་རེད། ད་དམག་ཕམ་ནས་ཨ་ནི་ཆིངས་ཡིག་བཞག་ཡ་ལ་ད་ཟླ་བ་2མ་ལྷག་ཡོད་མ་རེད། ཟླ་བ་2གི་ད་དཔེ་དེ་ཆིངས་ད་ཡོངས་གྲགས་བྱས་ནས་ཨ་ནི་མགོ་བཏགས་ནས་ཨ་ནི་ད་ཆིངས་ཡིག་བཞག་ཡ་དུས་ཚོད་དེ་སླེབས་ཡོད་རེད། ད་ཆིངས་ཡིག་ནང་ལོགས་ནས་ད་ཆིངས་ཡིག་གི་བརྗོད་བྱ་ནང་ལོགས་ནས་ད་ཅིག་ཕམ་ཡ་དང་དངུལ་གི་གུན་གསབ་ལ་སྤྲད་དགོས་ཡ་དང་ཨ་ནི་ཧོང་ཀོང་ལ་སོགས་པ་བསྟུན་ནས་ཕར་དབྱིན་ཇི་སྤྲད་དགོས་ཡ་དེ་ཚོ་ཡོད་རེད། ད་འདི་སྒང་ལ་དེའི་ཟླ་བ་2གི་སྔོན་ལ་ད་ལྟ་དང་ཨ་ནི་རྒྱ་ནག་གོང་མ་གི་ལངས་ཕྱོགས་ཆི་ཟིག་མཚོན་དགོས་རེད་ཟེར་ན། ཁོ་རང་ཚོ་གི་ད་གཞུང་གི་ཡིག་ཆ་དེ་ཚོ་ནང་ལ་ག་རེ་མཚོན་དགོས་རེད་ཟེར་ན། དང་པོ་དེ། ད་དབྱིན་ཇི་དང་བོད་དང་ཨུ་རུ་སུ་དང་ད་འདི་ཡུ་ནན་ཝེ་ཐེ་ནམ་སོགས་འདིའི་རིགས་འདི་ཚང་མ་ད་རིགས་གཅིག་པ་གི་ཨ་ནི་བསླུ་བྲིད་འཇམ་པོ་གི་བསླུ་བྲིད་བྱེད་ཡ་གི་ཨ་ནི་外夷ཟེར་ཡ། ད་外夷ཟེར་ན་ཕྱི་རྒྱལ། ད་འདི་ནང་ན་ཚིག་གཅིག་ཡོད་རེད། ཁོ་ཚོ་རྒྱ་ཡིག་གི་ཚིག་གཅིག་ཡོད་རེད། ད་ཚིག་འདི་ཅིག་འཇམ་པོ་གི་སྒང་ནས་ད་བསླུ་བྲིད་བཏང་ནས། ཡང་ན་འཇམ་པོའི་སྒང་ནས་ཨ་ནི་ད་མགོ་སྐོར་བཏང་ནས་ཟེར་ན་འདྲ། ད་ཅིག་དེ་འདྲ་གི་ཚིག་ཅིག་བེད་སྤྱོད་བྱེད་དགོས་རེད། དེ་ཅིག་བྱེད་ས་དེ་ད་ག་དུས་ཡིན་ན་ཨ་ནི་མན་ཇུ་གཞུང་གི་ཚིག་འདི་ག་བ་བེད་སྤྱོད་བྱེད་དགོས་རེད་ན། ཕྱི་རྒྱལ་ཁབ་དེ་ཚོ་འདི་མན་ཇུ་གི་གཞུང་གི་ཡིག་ཆ་ནང་ལོགས་ནས་ག་དུས་ཡིན་ན་ཨ་ནི་ད་翻书ཟེར་ཡ། ད་翻书ཟེར་དུས་སྒང་ལ་ཨ་ནི་ཕྱི་རྒྱལ་ཨ་ནི་ཡང་ཁོ་ཚོ་ཁོངས་གཏོགས་གི་翻ཡིན་ཟེར། ད་ཅིག་ཁོ་ཚོ་མངའ་ཁོངས་ཡིན་འདྲ་འདྲ་བྱེད་ཡ་གི་དེ་ཚོ་ཚང་མ་ལ་ཨ་ནི་ཚིག་འདི་བེད་སྤྱོད་བྱེད་དགོས། ད་འདིའི་ནང་ལོགས་རྒྱལ་ཁབ་དེ་ཚོའི་ནང་ལོགས་ན་ད་མང་པོ་ཅིག་ཡོད་རེད། རྒྱལ་ཁབ་ད་ཨུ་རུ་སུ་ལྟ་བུ། དབྱིན་ཇི་ལྟ་བུ། ད་བོད་པ་ལ་སོགས་པ་ད་རྒྱལ་ཁབ་དེ་ཚོ་ཚང་མ་འདི་ནང་བཀོད་བཞག་རེད། དེ་འདིའི་སྒང་ལ་ད་འདི་འདྲ་གི་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་དང་པོ་གཅིག་བྱས། ད་གཉིས་པ་སྒང་ནས་ད་དབྱིན་ཇི་ཡ་ཨ་ནི་ཁོ་རང་ཚོ་ཡིག་ཆ་འདི་ནང་ལ་ངོ་ལོག་པ་ཟེར། ངོ་ལོག་པ་དབྱིན་ཇི་ཞེས་ཟེར། ད་ང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོས་ངོ་ལོག་པ་ཟེར་དུས་སྒང་ལ་སོ་སོའི་རྒྱལ་ཁབ་ནང་ལོགས་ནས་སོ་སོའི་གཞུང་ལ་ངོ་ལོག་བྱེད་ཡ་དེ་ལ་ངོ་ལོག་པ་ཟེར་ཡ་དེ་རེད་བ། ད་ངོ་མ་ཟེར་ང་ཚོ་དེ་ད་59ལོ་གི་བོད་པ་རྒན་རབས་པ་དེ་འདྲ་མྱི་20ཟིག་བཅར་འདྲི་བྱེད་དུས་སྒང་ལ་དེ་ན་དྲི་བ་གཅིག་ཡོད་རེད། མཐའ་མཇུག་གི་དྲི་བ་དེ་ལ་ཁྱོད་ངོ་ལོག་པ་ཡིན་པས་ཟེར་དྲི་བ་དེ་བཀོད་དུས་སྒང་ལ། ད་ཚང་མ་ཁ་གཅིག་གྲགས་རེད། ང་ངོ་སུ་གཅིག་ལ་ལོག་མེད། ངས་ངའི་རྒྱལ་ཁབ་རྒྱ་ནག་གི་བཙན་བཟུང་བྱས་ནས་དེ་ཐབས་དེ་ངོ་རྒོལ་བྱས་ནས་དེ་ཕར་ཁ་གཏད་བྱས་ནས་ཨ་ནི་དམག་རྒྱག་དགོས་ན་ག་རེ་བྱས་ན་དེ་བྱེད་ཡ་མ་གཏོགས། ངས་ངོ་ལོག་ཟེར་ན་སུ་གོ་བ་རེད་ན། ངས་ངའི་གཞུང་ངས་ང་བོད་པ་ཅིག་ཡིན་པས་ངས་བོད་གཞུང་ལ་ངོ་ལོག་བྱེད་ཡ་ན་ད་ངོ་རྒོལ་བྱེད་ཡ་ན་ད་དེ་ངོ་ལོག་རེད། དེ་མ་གཏོགས་ངས་རྒྱ་ནག་ལ་ཕར་དམག་རྒྱག་ཡ་དང་དེ་ཚོ་ངས་ངོ་ལོག་ལ་ངོས་འཛིན་བྱེད་ཀྱི་མེད་ཟེར་ཡ་དེ་རེད། ད་འདི་ནས་ངོ་ལོག་ཟེར་དེ་ཡིན་ལ། ད་དབྱིན་ཇི་ལ་ངོ་ལོག་པ་རེད་ཟེར་གོ། ད་དོན་གྱིས་ཚིག་གི་ནང་ནས་བལྟ་ཡོང་དུས་ལ་དབྱིན་ཇི་ལ་མན་ཇུ་ང་དབྱིན་ཇི་ཡང་མན་ཇུ་རྒྱལ་ཁབ་ཀྱི་མངའ་ཁོངས་ཡིན་ཡ་དེ་འདྲ་ཚིག་པ་བྱས་པ་རེད། ད་དེ་སྒང་ན་དབྱིན་ཧྥན་ཟེར། ད་དབྱིན་ཁོངས་གཏོགས་ཀྱི་དབྱིན་ཇི་རྒྱལ་ཁབ་ད་ཁོང་རང་གི་ཧྥན་ཧྲུའུ་ཡིན་ཟེར་དེ་རེད། ཚིག་ད་ག་ནང་བཞིན་ད་གི་ད་འཇམ་པོ་གི་བསླུ་བྲིད་ཟེར་ཡ་འཇམ་བསླུ་ཟེར་ཡ་གི་ཚིག་དེ་ཡང་མུ་མཐུད་དུ་འདི་ལ་ཀ་བེད་སྤྱོད་བྱེད་ཀྱི་ཡོད། དེ་བྱས། ཨ་ནི་དེ་མ་ཚད་ཨ་ནི་ད་ལྟ་གི་ད་ངོ་ལོག་པ་དེ་ཚོ་ལ་ཨ་ནི་བསླབ་བྱ་བྱས་ནས་ཟེར། བསླབ་བྱ་བྱས་ནས་བློ་སྒོ་འབྱེད་དགོས་ཟེར་ཡ་གི་ཚིག་དེ་ད་开导ཟེར་ཡ་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འདྲ་དེ་བེད་སྤྱོད་བྱེད་ཀྱི་ཡོད། དེ་གཅིག་རེད། འདི་ནས་ད་འདི་ནས་མཆན་གཅིག་བཀོད་འདུག་རྩོམ་པ་པོ་མཆན་འདི་ལ། ཆིན་སྲིད་གཞུང་གི་ཨ་ནི་ཁོ་རང་གི་དངོས་གནས་ཀྱི་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་མི་མང་དེ་ཚོ་ལ་ཨ་ནི་ད་ལྟ་གི་ད་开导ཟེར་ཡ་བསླབ་བྱ་རྒྱག་ཡོད་ཟེར་ཡ། ད་འདི་མ་རྗེས་མ་མང་པོ་ཐོན་ཡོང་གི་རེད། བོད་པ་སྒང་ལ་འདི་ཞེ་པོ་བེད་སྤྱོད་བྱེད་ཀྱི་རེད། 开导ཟེར་ཡ་བསླབ་བྱ་བྱས་ནས་བློ་སྒོ་འབྱེད་ཟེར་ཡ་གི་ལྟ་བུ་འདི་འདྲ་གི་ཚིག་འདི་ཚོ་ཁོ་རང་གི་མན་ཇུ་ཁོ་རང་གི་དབང་སྒྱུར་བྱེད་ཡའི་མི་མང་ལ་ནམ་ཡང་བེད་སྤྱོད་བྱེད་ཀྱི་མ་རེད། ཁོ་རང་གི་དབང་སྒྱུར་བྱེད་ཡའི་མི་མང་དེ་ཚོ་ལ་ད་རྒྱ་ཡིག་ནང་ན་主ཟེར་ཡ་དང་令ཟེར་ཡ་དང་命ཟེར་ཡ་དང་诰ཟེར་ཡ་དེ་ད་བོད་ཡིག་ནང་ནས་བཀའ། གོང་མ་གི་བཀའ་རེད་བ། བཀའ་ཡིག་བཀའ་ཟེར་ཡ་དེ་མ་གཏོགས་ད་བཀའ་བཀོད་ཟེར་ཡ་དེ་ཚོ་ད་ཁྱོན་ནས་བེད་སྤྱོད་བྱེད་ཀྱི་མ་རེད་ཟེར། ཁོ་རང་གི་དབང་སྒྱུར་བྱེད་བཞིན་པའི་མི་མང་ལ་ད་དེ་འདྲ་གི་ཚིག་གི་ཆེད་པས་ད་སླེབས་ཡོང་གི་རེད། དེ་རེད། དེ་ནས་གསུམ་པ་དེ། ད་དམག་འཁྲུག་དེ་གི་མཇུག་གྲུབ་དགོས་ཡ། ད་གི་གོང་གི་ལུང་འདྲེན་འདི་ནང་ལྟར་ན། དམག་འཁྲུག་འདི་ཆི་ཟིག་མཇུག་གྲུབ་སོང་། ག་འདྲ་ཅིག་མཇུག་གྲུབ་པ་རེད་ཟེར་ན། དེ་དབྱིན་ཇི་གི་ཨ་ནི་འགྱོད་བཤགས་བྱེད་ཡ་དང་། ཁོ་རང་ནོར་འཁྲུལ་བྱེད་ཡ་ངོས་ལེན་བྱེད་ཡ་གི་ཨ་ནི་འགྱོད་བཤགས་བྱེད་ཡ་གི་བསམ་བློ་འདུག་ཟེར། ཁོ་རང་ཚོ་འགྱོད་བཤགས་བྱེད་སྙིང་འདོད་འདུག་ཟེར། དེ་བྱས་ནས་ཨ་ནི་འགྱོད་བཤགས་གི་བསམ་བློ་དེ་འདུག་ཟེར། དེ་ག་ནང་བཞིན་ཨ་ནི་ཁོ་རང་ཚོ་གི་ད་ཞུ་བ་ཕུལ་ནས་ང་ཚོ་ད་མཐུན་པོ་བྱེད་དགོས་ཟེར། ང་ཚོ་ཞི་མཐུན་བྱེད་དགོས་ཟེར། དེ་འདྲ་གི་ཞུ་བ་ཕུལ། དེ་འདྲ་བྱས་ནས་ཨ་ནི་ད་དམག་འཁྲུག་འདི་མཚམས་བཞག་ཐོངས། ད་གོང་གི་ཡིག་ཆ་ནས་དེ་བྱེད་དགོས་དེ་རེད། ད་བཞི་བ་ལྟ་བུ་མཚོན་ན། ད་དབྱིན་ཇིའི་གི་གོང་གི་འདི་འདྲ་འགྱོད་བཤགས་བྱེད་ཡ་དང་ཨ་ནི་ཞུ་བ་ཕུལ་ནས་ཨ་ནི་ད་ཅིག་ག་རེ་ཟེར་རེད། ཕྱིར་འཐེན་བྱེད་ཡ་གི་ཞུ་བ་ཕུལ་རྒྱུ་གི་འདི་བརྟེན་ནས་ཨ་ནི་ད་འདི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཧོང་ཀོང་། ད་ཧོང་ཀོང་ས་ཆ་དེ་རྦད་དེ་བཅད་ནས་ཨ་ནི་ཁོ་རང་ཚོ་གི་ཚོང་རྒྱག་ས་དང་ཚོང་གི་དངོས་པོ་རྒྱག་ས་གི་ལ་ཨ་ནི་ད་གནང་རོགས་གནང་ཟེར་ཨ་ནི་ཁོ་རང་ཚོ་ཞུ་བ་ཕུལ་གི་འདུག་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ད་གོང་མ་ཆེན་པོ་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་དེ་ནས་བྱིན་རླབས་དང་གཟི་བྱིན་གི་ཚང་མ་ཟུང་འབྲེལ་བྱས་ནས་ཨ་ནི་ད་ཧོང་ཀོང་ཟེར་ཡ་ས་ཆ་འདི་ཨ་ནི་དབྱིན་ཇི་ལ་གསོལ་རས་གནང་བ་ཡིན་ཟེར། ད་赏ཟེར་ཡ་དེ་གསོལ་རས་གནང་བ་ཡིན་ཟེར། དེ་གསོལ་རས་གནང་ནས་ཨ་ནི་དབྱིན་ཇི་ཁོ་རང་ཚོ་གི་ད་ཚོང་རྒྱག་ཡ་གི་ཚོང་དངོས་དེ་ཚོ་གསོག་འཇོག་བྱེད་ས་གི་ས་ཆ་ལ་གསོལ་རས་གནང་བ་ཡིན་ཟེར་དེ་རེད། ད་འདི་ཡིག་ཆ་བྱས་ཚར་རེད། ད་འདི་ནང་ནས་གོང་གི་ད་ལུང་འདྲེན་བྱེད་རྒྱུ་ཡིག་ཆ་འདི་ཁུངས་བཙན་པོ་མ་རེད་ཟེར་སུ་གཅིག་གིས་བཤད་ཐུབ་ཀྱི་མ་རེད། གོང་མ་བཀའ་ཡིག་རེད། སྐད་དེ་ཚ་ཚོ་བཀའ་ཡིག་རེད། དེ་འདི་སྒང་ལ་ད་བཀའ་ཡིག་འདི་གི་ཚིག་སྦྱོར་ངོས་ནས་ཨ་ནི་གོ་བ་བླངས་པ་ཡིན་ན། ད་དོན་དངོས་དང་ཧང་སང་ཡག་གི་ད་བེད་སྤྱོད་ཆེན་པོ་ཡོད་ཡ་དེ་ད་གསལ་བོ་རེད་བ། ད་འདི་གི་ཉི་ཐ་དམག་འཁྲུག་གི་སྐབས་སུ་ཨ་ནི་དབྱིན་ཇི་གི་དཔེ་དེ་ད་མན་ཇུ་ཏག་ཏག་ཟེར་ཡ་རེད། ཨ་ནི་ཁོ་རང་ཕན་རེད། ཡིན་ན་ཡང་མན་ཇུ་གཞུང་གི་གོང་མ་གི་བཀའ་ཡིག་དང་དེ་ཚོའི་ནང་ལོགས་ན་གཞུང་འབྲེལ་གྱི་ཡིག་ཆ་དེ་ཚོའི་ནང་ལོགས་ན་རྩ་བ་ཉིད་ནས་ཕན་སོང་བ་དེ་འདྲ་ངོས་ལེན་ཡོད་མ་རེད། ད་ལྟ་དེ་ལས་ལྡོག་སྟེ་དཔེ་དེ་ད་འགྲེལ་བཤད་ལོགས་ཀ་བརྒྱབ་ནས་དཔེ་དེ་དབྱིན་ཇི་གི་ཅིག་འགྱོད་བཤགས་བྱེད་ཀྱི་ཡོད་ཡ་དང་། ཨ་ནི་དབྱིན་ཇི་གི་ཞུ་བ་ཕུལ་ནས་ད་མཐུན་པོ་བྱེད་ཡ་ཕྱིར་འཐེན་བྱེད་ཡ་བྱེད་ཀྱི་ཡོད་ཡ་དང་། དེ་ནས་ད་བར་ན་འུ་ཐུག་ནས་ཨ་ནི་ཧོང་ཀོང་ཕར་བཅད་ནས་ད་ཧོང་ཀོང་ཕར་དབྱིན་ཇི་ལ་སྤྲད་ནས་ད་1997བར་དུ་རེད་བ། 97བར་དུ་ཨ་ནི་ད་དབྱིན་ཇི་གི་དབང་སྒྱུར་བྱས་བསྡད་ཡ་རེད། དེའི་བར་དུ་ཚུར་ལེན་ཐུབ་ཡོད་མ་རེད། ཕར་འུ་ཐུག་ནས་ཨ་ནི་སྤྲད་བྱེད་དགོས་ཡ་བྱུང་བ་རེད་དེ། ད་དེ་ཚོ་ལ་འགྲེལ་བཤད་དེ་ཁོ་རང་ཚོའི་ཡིག་ཆ་དང་ཚིག་དེ་བས་དེ་ཧོང་ཀོང་ས་ཆ་དེ་དབྱིན་ཇི་ལ་གསོལ་རས་གནང་ཡ། དེ་འདྲ་གི་ཚིག་བེད་སྤྱོད་བྱས་ཡོད། ད་འདི་ཚོ་ལ་ཨ་ནི་ད་ཁོ་རང་ཚོ་ཚིག་ཡིག་ཆ་དེ་ཚོ་གི་ཚིག་ངོས་ནས་གོ་བ་བླངས་ན་དཔེ་དེ་ད་ནོར་འཁྲུལ་ཆེན་པོ་ཡོད་ཡ་ད། དེ་གཅིག་བྱས། ལགས་སོ། ལགས་སོ། ད་དེ་ནས་ལུང་འདྲེན་གཉིས་པ་དེ། ལུང་འདྲེན་གཉིས་པ་འདིའི་ཡིག་ཆ་འདིའི་ཁུངས་དེ་ད་རྒྱ་ནག་གི་ཉི་ཐ་དམག་འཁྲུག་གི་ཡིག་ཚགས་ལོ་རྒྱུས་ཀྱི་ཆ་དྲུག་པ་ཟེར་ཡ་དེའི་ནང་ནས། དེའི་གི་ཤོག་གྲངས་86དང་88ནང་ལོགས་ན་ཡོད་རྒྱུ་དེ་རེད། ད་འདི་ནས་ཁོ་འདི་མ་ལུང་འདྲེན་གྱི་དེའི་སྒང་ལ་ཨ་ནི་ད་ལྟ་གོང་གི་ཡིག་ཆ་དེ་ད་གོང་མ་གི་ཁ་ཕར་ནས་སྒྲིག་རྒྱུ་གི་ཡིག་ཆ། ད་ཕྱི་རྒྱལ་གྱི་ལས་དོན་གྲ་སྒྲིག་གི་ད་མགོ་མཇུག་ཟེར་ཡ་དེ་གི་ཨ་ནི་ཏའོ་ཀོང་ཁོང་སྲིད་གཞུང་གི་སྐབས་ཀྱི་དེའི་ནང་ལོགས་ནས་ཨ་ནི་ལུང་འདྲེན་བྱེད་རྒྱུ་རེད་ཤག་ད་འདི་ལ་འདིའི་བརྗོད་བྱ་འདི་ལུང་འདྲེན་གྱི་བརྗོད་བྱ་དེ་འདི་རེད། ད་ཏའོ་ཀོང་ཁྲི་ལོ་22ཟླ་བ་7པའི་ཚེས་14གི་ཉི་མ་ལ། ཨ་ནི་ད་ལིའང་ཅང་ཙུན་ཏུ་ལིའང་ཅང་སྤྱི་ཁྱབ་གི་ཨ་ནི་ཡར་སྙན་ཞུ་ཕུལ་རྒྱུ་གི་བརྗོད་བྱ་ཅིག་རེད་ཤག་ད་འདི་ནི་ལིའང་ཅང་ཟེར་ན་ལིའང་ཅང་སྤྱི་ཁྱབ་ཟེར་ཡ་འདི་གི་ཁྱབ་ཁོངས་དེ་ད་ཁ་ལྟར་དུ་ཁོ་རང་གི་དབང་སྒྱུར་བྱེད་ཡ་དང་ཁོ་རང་གི་དབང་འཛིན་བྱེད་ཡ་གི་ཁྱབ་ཁོངས་དེ་ཅང་སུའུ། ཨན་ཧུའེ། ཅང་ཞི། ཞིང་ཆེན་གསུམ་གྱི་ཨ་ནི་དམག་དམངས་སྲིད་ཀྱི་ཨ་ནི་ལས་དོན་ཚང་མ་ཨ་ནི་ཁོ་འདི་གསུམ་པོ་གི་ཨ་ནི་ད་དཔོན་པོ་ཡིན་ན་འདྲ། ཨ་ནི་དབང་ཆ་ཚང་མ་ཁོའི་ལག་ན་ཡོད་རྒྱུ། ད་སྤྱི་ཁྱབ་དེ་གི་ཡར་སྙན་ཞུ་ཕུལ་རྒྱུ། ད་ཁོ་རང་གི་སྙན་ཞུ་ཕུལ་ཡ་ལ་སྙན་ཞུ་ཕུལ་བའི་བརྗོད་བྱ་ན་ཆི་ཅིག་ཡོད་ནི་ན། ད་དབྱིན་ཇི་གི་དབྱིན་ཇི་ཡིས་ཟེར་གོ། ད་ཕྱི་རྒྱལ་གི་ད་ལྟ་ཨ་ནི་ཁོ་རང་ཚོ་གི་ད་དཔེ་དེ་ཞུ་བ་ཕུལ་ནས་ཨ་ནི་ད་ཚོང་ལས་བྱེད་ཡ་དང་ཨ་ནི་ཚོང་འབྲེལ་བྱེད་ཡ་དེའི་སྐོར་ལ་ཨ་ནི་ཁོ་ཚོས་ཞུ་བ་ཕུལ་བ་དང་། དེའི་འདི་ཨ་ནི་ད་སྙན་ཞུ་ཕུལ་ནས་ཨ་ནི་ཞུ་བ་ཕུལ་དོན་ལ་ཟེར། ད་ཞུ་བ་ཕུལ་ནོ་སྐོར་དེ་བྲིས། དེ་ནས་ད་ངས་བློན་ངེད་ཀྱིས་ཨ་ནི་ཧ་གོ་ཡ་ལ་ཡང་ན་ངས་ཤེས་ཡ་ལ་ད་དབྱིན་ཇི་རྒྱལ་ཁབ་འདི་ཨ་ནི་ད་ཕྱི་རྒྱལ་ཕྱི་རྒྱལ་ཁབ་སུ་ཨ་ནི་དཔེ་དེ་ཁོ་རང་སྟོབས་ཤུགས་ཆེ་ཡ་དང་ཨ་ནི་དེ་འདྲ་སྐད་གྲགས་ཡོད་ཡ་དང་ཡང་ན་ཁོ་ཤུགས་ཆེན་པོ་ཤུགས་རྐྱེན་ཆེན་པོ་ཡོད་ཡ་དེ་འདྲ་རེད། དེ་འདྲ་རེད། དེ་ནས་ཨ་ནི་ཁོ་རང་གིས་ད་ག་རེ་ཟེར་དགོས་རེད། ཁོ་རང་གིས་ད་ཅིག་མངའ་ཁོངས་ཀྱི་དབང་སྒྱུར་བྱེད་ས་གི་དེ་ཚོ་གིས་ཨ་ནི་ཁོ་རང་ལ་དཔེ་དེ་ད་རྒྱལ་འཁོན་སུ་འགྲོ་གི་ཡོད་ཡ། དེ་འདྲ་བྱེད་དུས་སྐབས་སུ་ཨ་ནི་ད་དབྱིན་ཇི་རྒྱལ་ཁབ་ཀྱིས་ཨ་ནི་ང་ཚོའི་གཞུང་ལ་ང་ཚོ་གོང་མའི་གཞུང་ལ་ཡང་ན་ང་ཚོ་ནན་ཀི་གོང་མའི་གཞུང་ལ་ཨ་ནི་མགོ་བཏགས་ཡ་དང་ད་ཞའོ་ཧྲུང་ཟེར་ཡ་འདི་མགོ་བཏགས་ཡ་དང་ད་བཀའ་ཉན་ཡ་དང་ཨ་ནི་ད་བཀའ་སྲུང་ཅི་སྒྲུབ་ཟེར་ཡ་ལ་སོགས་པ་འདི་འདྲ་གོ་བ་ལེན་དགོས་རེད། ད་འདི་འདྲ་ང་ཚོ་རྒྱལ་ཁབ་ལ་འདི་འདྲ་མགོ་བཏགས་ཡ་དང་འདི་འདྲ་བྱེད་ཀྱི་འདུག་ཟེར། དེ་འདྲ་བྱས་ནས་དེ་འདྲ་བྱས་དུས་སྒང་ལ་ད་དཔེ་དེ་རྒྱལ་ཁབ་གཞན་དག་ཚང་མ་གི་ཤེས་ནས་ད་དཔེ་དེ་རྒྱལ་ཁབ་ཚང་མ་གི་དབུགས་ལ་ལེན་ཐུབ་དབུགས་ད་གཏོང་ཐུབ་ཀྱི་མི་འདུག་ཟེར་ཡ་དེ་རེད་ད། ད་རྒྱལ་ཁབ་ཚང་མ་དཔེ་དེ་ཞེ་ཐག་ཆོད་ནས་དབུགས་ཁོ་རང་གཏོང་ཐུབ་ཀྱི་མི་འདུག་ད་ང་ཚོ་དཔེ་དེ་དབུགས་ལེན་ཐུབ་ཀྱི་མི་འདུག་ཟེར་ཡ་དེ་འདྲ་གི་ཚིག་བེད་སྤྱོད་བྱས་འདུག་དེ་གཅིག་དེ་བས་ད་དབྱིན་ཇི་གི་ད་ང་ཚོ་ཚོང་འབྲེལ་གྱི་བྱེད་ཡ་དང་དེ་ཚོ་ཨ་ནི་ཞུ་བ་ཕུལ་ནས་དེ་འདྲ་བྱེད་ཀྱི་ཡོད་ཙང་། ད་ལས་དོན་འདི་ཚོའི་སྐོར་ལ་ཨ་ནི་གོང་མའི་ཕོ་ཉ་བློན་ཆེན་ཧྲི་ཡིན་དང་ཧྲི་ཡིན་ལ་སོགས་པ་ད་ཁོ་ཚོ་གིས་ཨ་ནི་སྙན་ཞུ་ཕུལ་ནས་ཨ་ནི་ད་ཞུ་དོན་ལ་ཟེར། ད་དབྱིན་ཇི་རྒྱལ་ཁབ་ཀྱི་ཨ་ནི་ད་གཞུང་ཚབ་ཕུ་ཏིན་ཚ་ཟེར་ཡ་ད་ཁོ་ཚོ་གི་གཞུང་ཚབ་ཡིན་ས་རེད། དེ་དང་དེ་ཚོ་གི་ད་དཔེ་དེ་ག་རེ་བྱེད་ཀྱི་འདུག་ན་ཁོ་རང་ཚོ་གི་ད་གོང་མ་ཆེན་པོ་གི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་ཨ་ནི་དཔེ་དེ་ད་འདི་ནས་ཚིག་འདི་འདྲ་བེད་སྤྱོད་བྱས་ཡོད་རེད་ད། དཔེ་དེ་ག་རེ་ཟེར་དགོས་ན་མ་ཤན་ནས་ཡ་གོང་མའི་ཐུགས་རྗེ་བཀའ་དྲིན་ལ་གཟིགས་ཡ་ཟེར་ཡ་འདྲ་བོ་ཚིག་དེ་འདྲ་ཚིག་བེད་སྤྱོད་བྱས་ཡོད། ད་དེ་ནས་དཔེ་དེ་ད་ཁོ་གཟིགས་ནས་ཨ་ནི་ཁོ་རང་ཚོ་དཔེ་དེ་ལྷག་བསམ་རྣམ་དག་གི་ཨ་ནི་ལྷག་བསམ་རྣམ་དག་ཡིན་པ་དང་། ཨ་ནི་བཀའ་དྲིན་ཆེ། བཀའ་དྲིན་རྗེས་དྲན། བཀའ་དྲིན་ཐུགས་རྗེ་ཆེ་ཟེར་ཡ། བཀའ་དྲིན་དྲན་པ་དང་ཐུགས་རྗེ་ཆེ་ཟེར་ཡ་དེ་ཚོ་ལྷག་བསམ་རྣམ་དག་ཡིན་པ་དང་། ད་ད་ལྟ་ཁོ་རང་ཚོ་གི་ད་མཚོ་ཐོག་ན་ཡོད་རྒྱུ་གི་གྲུ་གཟིངས་དེ་ཚོ། གྲུ་གཟིངས་དེ་ཚོ་ཚང་མ་གི་རྦད་དེ་ང་ཚོ་ལ་ཞབས་ཕྱི་བྱེད་གི་ཡིན་ཟེར། རྦད་དེ་ལྷག་བསམ་རྣམ་དག་གི་ཞབས་ཕྱི་བྱེད་ཡ་ལ་ཧང་དགའ་བོ་ཞེ་པོ་བྱེད་གི་འདུག་ཟེར། ད་དེ་འདི་ག་ནས་ད་དེ་ནས་ད་སྐབས་དེ་ལ་དེ་མ་ཚད་ཨ་ནི་ད་ད་ལྟ་དབྱིན་ཇི་གི་གཞུང་ཚབ་ལ་ཨ་ནི་བཀའ་གནང་ནས། ད་བཀའ་གནང་ནས་ཨ་ནི་ད་ལྟ་གི་ད་དེ་སྐབས་དེར་ད་ཚོ་དེ་ཧྥ་རན་སི་གི་དེ་ཡོད་ས་རེད། ཧྥ་རན་སི་གི་གྲུ་གཟིངས་དེ་ཚོ་ཨ་ནི་ཕར་ཕྱིར་བཏང་བ་རེད། ཕྱིར་ཁོ་ཚོ་རྒྱལ་ཁབ་ལ་བཏང་ཚར་བ་རེད། ད་བ་དེ་དང་ཨ་ནི་ད་ག་ནང་བཞིན་ད་ང་ཚོ་གོང་མ་ཆེན་པོ་གི་ཨ་ནི་ད་ཅིག་ད་ཝེ་ཧྥན་ཁོ་རང་ཚོ་ལ་རྦད་དེ་ཐུགས་རྗེ་བཀའ་དྲིན་ཆེ་ཡ་དང་ཨ་ནི་གཟིགས་སྐྱོང་གནང་ཡ་དེ་ཚོ་ལ་རྦད་དེ་ལྷག་བསམ་རྣམ་དག་གིས་ཨ་ནི་རྦད་དེ་ད་ཐུགས་རྗེ་ཆེ་ཞུ་ཡ་དང་བཀའ་དྲིན་དྲན་ཡ་གི་དེ་འདྲ་གི་བསམ་བློ་འདུག་ཟེར། ད་དེ་འདྲ་གི་ད་དེ་ཡིག་ཆ་འདི་ལ་ཨ་ནི་དོ་དགོང་ཁྲི་ལོ་22ཟླ་བ་7པའི་ཚེས་19ཉི་མ་ཨ་ནི་གོང་མ་གི་འདི་ལ་ད་དམར་མཆན། ད་གོང་མ་ལ་ཡང་སྙན་ཞུ་ཕུལ་རྒྱུ་གལ་ཏེ་གོང་མ་གི་གཟིགས་ཡ་ཡིན་ན། གོང་མ་གི་བལྟས་ཡ་ཡིན་ན། སྙན་ཞུ་དེ་བལྟས་ཡ་ཡིན་ན་དེ་སྒང་ལ་མཆན་གཅིག་བཀོད་དགོས། མཆན་དེ་རྟགས་དམར་པོ་བཀོད་དགོས་པ་རེད་ཟེར། དེ་འདི་སྒང་ལ་ད་རྟགས་དམར་པོ་གི་ག་རེ་བྲིས་ཡོད་རེད་ནི། ད་དེ་བཀའ་དེ་རྦད་དེ་དམར་མཆན་བཀོད་ཡོད་རེད། ད་གང་ལྟར་ཀྱང་དེའི་སྒང་ལ་ཨ་ནི་དམར་མཆན་བཀོད་ནས་ད་གོང་མ་གི་སྙན་ཞུ་འདི་གཟིགས་ཡོད་པ་དེ་མཚོན་གྱི་ཡོད་རེད། དེ་འདི་སྒང་ལ་ད་འདི་གི་ད་སྐབས་དེའི་གི་ད་བརྗོད་བྱ་ལུང་འདྲེན་བརྗོད་བྱ་འདི་རེད། ད་འདི་ལ་དབྱེ་ཞིབ་བྱེད་དུས་སྒང་ལ་ད་དབྱེ་ཞིབ་འདི་ལ་དོན་ཚན་གསུམ་འདྲ་བོ་ཅིག་བྱས་འདུག་ད་འདིའི་གི་ནང་ལོགས་གི་ད་དབྱེ་ཞིབ་བྱེད་དུས་སྒང་ལ་དང་པོ་ང་ཚོ་གི་ད་ལིའང་ཅང་ཙོན་ཏུའུ་ཟེར་ཡ་འདི་ད་ཅང་ཟེར་ཡ་དེ་ད་གཙང་པོ་ལ་གོ་ར། ཅང་ཉིས་ཙོན་ཏུའུ་ད་གང་ལྟར་ཀྱང་ཁོ་ཁྱབ་ཁོངས་ལ་ཞིང་ཆེན་གསུམ་ཡོད་རེད། ད་སྤྱི་ཁྱབ་འདིའི་གི་སྙན་ཞུ་དང་ལྟ་དུས་སྒང་ལ་དང་པོ་དེ་ད་ཉི་ཐ་དམག་འཁྲུག་ཉི་ཐ་དམག་འཁྲུག་གི་རྒྱུ་རྐྱེན་དེ་ག་རེ་རེད་ཟེར་ན། ད་དབྱིན་ཇི་གི་ཨ་ནི་ཚོང་འབྲེལ་བྱེད་ཡ་དེ་དང་ཨ་ནི་རྦད་དེ་གསོལ་རས་གནང་ཡ་ལ་ཅིག་ཞུ་བ་ཕུལ་ཡ་དང་ཨ་ནི་བཀའ་དྲིན་ཅིག་ཞུ་བ་ཕུལ་ཡ་དེ་ཡང་རྦད་དེ་བཀའ་དྲིན་དང་ཐུགས་རྗེ་དྲན་ནས་ཨ་ནི་ཞུ་བ་ཕུལ་རྒྱུ་གི་དེ་འདྲ་གི་གནས་སྟངས་དང་། ད་ག་ནང་བཞིན་ཨ་ནི་ཅིག་དམག་འཁྲུག་མཇུག་གྲུབ་ཡ་དེ་ཡང་དབྱིན་ཇི་གི་ད་ང་ཚོའི་གཞུང་ལ་མགོ་བཏགས་ཡ་དང་ཡང་ན་ང་ཚོའི་གི་བཀའ་སྒྲུབ་ཡ་དང་ང་ཚོ་ལ་མགོ་བཏགས་ཡ། ད་དེའི་ཚིག་བེད་སྤྱོད་བྱས་ཡོད་རེད། ཞའོ་ཧྲང་ཟེར་ཡ་དེའི་ཚིག་བྱས་ཡོད་རེད། ང་ཚོ་གི་བཀའ་ཅི་གསུང་སྒྲུབ་ཡ་ཟེར་ཡ་དེ་འདྲ་གི་ཚིག་བེད་སྤྱོད་བྱས། དེ་དང་ཨ་ནི་དེ་ནི་ད་དབྱིན་ཇི་གི་ང་ཚོ་མགོ་དེ་འདྲ་བཏགས་ཡ་ཡིན་ཙང་ཨ་ནི་ད་འཛམ་གླིང་གི་རྒྱལ་ཁབ་གཞན་དག་ཚོ་དཔེ་དེ་གཞི་ནས་དབུ་ཁོ་རང་དང་ད་དབུ་ལེན་ཐུབ་གི་མི་འདུག་ཟེར་དེ་འདྲ། ད་དེ་རེད། ད་ག་རེ་བྱེད་དགོས་རེད་ཟེར་ན་ཁོ་རང་གི་ད་ཉི་ཐ་དམག་འཁྲུག་དེ་མཇུག་གྲུབ་དུས་སྒང་ལ། མཇུག་གྲུབ་དུས་སྒང་ལ་ཨ་ནི་དབྱིན་ཇི་གི་ད་མན་ཇུ་ལ་མགོ་བཏགས་བྱ་རེད། ད་མགོ་བཏགས་ནས་དེ་འདྲ་བྱེད་དུས་སྒང་ལ་ད་རྒྱལ་ཁབ་གཞན་དག་ཚང་མ་རྦད་དེ་རྒྱ་ནག་དེ་འདྲ་ད་དབྱིན་ཇི་ལྟ་བུ་གི་ཨ་ནི་རྒྱ་ནག་ལ་ད་མན་ཇུ་ལ་མགོ་བཏགས་དགོས་པ་རེད། དེ་ནས་ད་རྦད་དེ་ཞེ་ཐག་ཆོད་ནས་ཨ་ནི་རྦད་དེ་ཚང་མ་དབུ་ལེན་ཡ་དེ་ཡང་ཚན་ཆེ་ཡ་རེད་ཟེར། དེ་འདྲ་གི་ཚིག་བེད་སྤྱོད་བྱས་དེ་ཟེར། ད་གཉིས་པ་དེ་ལྟ་བུ་མཚོན་ན། ད་དབྱིན་ཇི་གི་ད་ཅིག་རྒྱ་ནག་དང་ཨ་ནི་ཚོང་འབྲེལ་བྱེད་ཆོག་ཡ་དེ། ཚོང་འབྲེལ་བྱེད་ཆོག་ཡ་དེ་ཨ་ནི་གོང་མ་གི་བཀའ་དྲིན་ཐུགས་རྗེ་ཡིན་པ། དེའི་རྐྱེན་གྱིས་ཨ་ནི་དབྱིན་ཇི་གི་གཞུང་ཚབ་ལ་སོགས་པ་གིས་ཨ་ནི་ད་རྦད་དེ་སེམས་འགུལ་ཐེབས་ནས་བཀའ་དྲིན་དྲན་ནས་ཐུགས་རྗེ་བཀའ་དྲིན་དྲན་ནས་ཨ་ནི། ད་ད་ལྟ་དབྱིན་ཇིའི་གི་གྲུ་གཟིངས་དེ་ཚོ་ཨ་ནི་མཚོའི་སྒང་ལ་དེ་ཚོ་ཕྱིར་འཐེན་མ་བྱེད་རྒྱུ་དེ་ཚོ་གི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཁོ་རང་ཚོ་གི་རྦད་དེ་ད་མན་ཇུ་སྲིད་གཞུང་ལ་ཨ་ནི་ཞབས་ཕྱི་སྒྲུབ་ཡག་ཆེད་དུ་ཨ་ནི་ཞབས་ཕྱི་ཅིག་སྒྲུབ་ཡག་ལ་ལྷག་བསམ་རྣམ་དག་དང་དགའ་བོ་རྦད་དེ་དགའ་ཞིང་སྤྲོ་ཞིང་ཨ་ནི་ཞབས་ཕྱི་བྱེད་ཡག་གི་ཨ་ནི་འདོད་པ་ཡོད་ཙང་ཨ་ནི་ཁོ་ཚོ་གྲུ་གཟིངས་དེ་ཚོ་ཨ་ནི་ད་ལྟ་ཕྱིར་འཐེན་མ་བྱས་ནས་བསྡད་ཡོད་རེད་ཟེར། དེ་དང་ད་གསུམ་པ་ཡིན་ན། ད་སྐབས་དེ་ལ་ཨ་ནི་དབྱིན་ཇི་དང་ད་ཧྥ་རན་སི་ཚང་མ་ཨ་ནི་ད་ཝེ་ཧྥན་ཟེར་ཡ་དེ་རེད། ད་ཝེ་ཧྥན་དེ་ནང་ལོགས་ད་ཁོ་རང་ཚོ་ཝེ་ཧྥན་ཟེར་དུས་སྒང་ལ་ད་ ད་དངོས་གནས་བཤད་ན་ཕྱི་རྒྱལ་རེད། ད་ཕྱི་རྒྱལ་རེད། ད་ལ་ཡང་ཁོ་རང་ཚོ་གི་ཅིག་ཁོ་རང་ཚོ་གི་ཁྱབ་ཁོངས་གི་ཅིག་ཕྱི་རྒྱལ་ཟེར་ཡ་འདྲ་བོ་དེ་འདྲ་གི་ཚིག་བེད་སྤྱོད་ཀྱི་ཡོད་རེད། ད་གང་ལྟར་ཀྱང་ད་དེའི་ནང་ལ་རྒྱལ་ཁབ་ཚང་མ་ཚུད་ཡོད་རེད། ད་ཁོ་རང་ཚོ་འབྲེལ་བ་ཡོད་རྒྱུ་རྒྱལ་ཁབ་ཚང་མ་ད་བོད་དང་ད་ཝེ་ཐེ་ནམ་ལ་སོགས་པ་ཨུ་རུ་སུ་ལ་སོགས་པ་ད་འདི་འདྲ་རྒྱལ་ཁབ་བཅུ་ཕྲག་ཁ་ཤས་ཅིག་ཡོད་རེད། ད་འདི་ཚོ་ཚང་མ་རིགས་གཅིག་པ་དང་འདི་ཚོ་ཚང་མ་གནས་རིམ་གཅིག་པ་ཡིན་པ་ཨ་ནི་ཁོ་རང་ཚོ་གི་དེ་ནང་བཤད་གི་ཡོད་རེད། དེ་མ་ཚད་དེ་ཡིན་པའི་ཆ་ནས་ད་འདི་ཚོ་ཚང་མ་གི་དཔེ་དེ་ད་འདི་ན་养父ཟེར་ཚིག་ཅིག་བེད་སྤྱོད་ཡོད་རེད། ད养ཟེར་ན་དཔེ་དེ་ད་གོང་མ་ཆེན་པོ་ཡ་ཁྲི་མཐོན་པོ་མཐོན་པོ་སྒང་ནས་དེ་དང་ད་གཞན་དག་དེ་ཚོ་དཔེ་དེ་ཞེ་པོ་དམའ་མོ་བྱས་དེ་དང་ད་མི་གི་ས་ལ་ས་ནས་བསྡད་ནས་ཨ་ནི་ཡ་ཁོ་ལས་ད་ཡ་ལྟ་དེ་སྒང་ལ་ད་ཡ་ལྟ་དེ་སྒང་ལ་ད་ག་རེ་ཟེར་དགོས་རེད། ད་དཔེ་དེ་ཁོ་རང་ཚོ་མན་ཇུ་གོང་མ་ཞེ་པོ་མཐོན་པོ་ཡིན་པ་དང་མན་ཇུ་ཆེན་པོ་ཡིན་པ་དང་གཞན་དག་དེ་ཚོ་ཆུང་ཆུང་ཡིན་ཡ། དེ་ཚོ་དཔེ་དེ་ནུས་པ་མེད་པ་དང་ཨ་ནི་པུས་མོ་ས་ལ་བཙུགས་ནས་ཨ་ནི་ཡ་ལྟ་གི་ཡོད་ཡ་དེ་འདྲ་གི་རྣམ་པ་ཅིག་ཐོན་དགོས་རེད། དེ་འདི་སྒང་ལ་ད་ཅིག་དེ་དང་ད་ནང་བཞིན་ཅིག་མན་ཇུའི་གོང་མ་གི་ཨ་ནི་ད་ཕྱི་རྒྱལ་དེ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་བྱམས་སྐྱོང་བྱེད་ཡ་ཟེར་ན་འདྲ། སློབ་ཁྲིད་བཏང་ཡ་ཟེར་ན་འདྲ། ཨ་ནི་དེ་འདྲ་གི་སྲིད་ཇུས་དེ་གི་བཀའ་དྲིན་གྱིས། ད་བཀའ་དྲིན་ལ་ཨ་ནི་ད་ཅིག་ཕྱི་རྒྱལ་དེ་ཚོ་གི་དཔེ་དེ་ཕྱི་རྒྱལ་དེ་ཚོ་དཔེ་དམའ་ས་ནས་བསྡད་ནས་ཡ་ཨ་ནི་ཞེ་པོ་དམའ་ས་ད་ས་དམའ་ས་ནས་གནས་རིམ་དམའ་ས་ཟེར་དགོས་རེད། ད་ཆུང་ཆུང་ཡིན་པ་མཚོན་དགོས་ར། དམའ་ས་ནས་བསྡད་ནས་ཡ་ད་དཔེ་དེ་མན་ཇུ་གོང་མ་ལ་ཨ་ནི་ལྟ་གི་ཡོད་ཡ་དང་ད་ཅིག་མན་ཇུ་གོང་མ་ཞེ་པོ་བྱིན་རླབས་དང་གཟི་བརྗིད་ཆེན་པོ་ཡིན་ཡ་དེ། བྱེད་དགོས། དེ་འདི་སྒང་ལ་ད། ད་འདི་དག་ཚང་མ་ད་འདི་ཚོ་ཁོ་རང་ཚོ་དེ་འདྲ་བྱས་ཡིན་ན་རྣམ་འགྱུར་དེ་ཚོ་ཨ་ནི་ང་ཚོ་མན་ཇུ་གོང་མ་གི་ཨ་ནི་ད་སློབ་ཁྲིད་གི་སློབ་ཁྲིད་དང་གཡོ་སྒྱུ་གི་ཨ་ནི་ཁོ་རང་ཚོ་ག་རེ་ཟེར་དགོས་རེད། ཅིག་ཞི་བདེ་བཀོད་ཡ་དང་ཅིག་དེ་འདྲ་བྱེད་ཡ་གི་ག་རེ་ཟེར་དགོས་རེད། ད་རྣམ་འགྱུར་ཡག་ཤོས་དེ་ཡིན། དེ་ལྷག་བསམ་རྣམ་དག་ཡིན་ཟེར་ཡ་དེ་འདྲ་གི་ད་དེ་འདྲ་གི་ཚིག་ཐོན་ཡོད་རེད། དེ་ནས་ད་ལུང་འདྲེན་གོང་ད་ནས་ལུང་འདྲེན་གསུམ་འདུག་ད་ལུང་འདྲེན་གསུམ་པ་དེ་ཨ་ནི་དེ་རེད། ཡོང་ཁུངས་དེ་ཨ་ནི། ཉི་ཐ་དམག་འཁྲུག་གི་ཡིག་ཚགས་ལོ་རྒྱུས་ཀྱི་ཆ་དྲུག་པ་ཟེར་ཡ་དེའི་ནང་གི་ཨ་ནི་ཤོག་གྲངས་159ནང་ལོགས་ནས་ཡིན་པ་བཅས། ཨ་ནི་འདི་ད་ལྟ་དེབ་འདི་དེ་ཡིག་ཆ་འདིའི་ནང་ལ་ག་བ་ནས་ལུང་འདྲེན་བྱེད་རྒྱུ་རེད་ཟེར་ན། ཨ་ནི་ད་ཕྱི་རྒྱལ་གྱི་ལས་དོན་གྲ་སྒྲིག་བྱེད་ཡ་གི་ད་མགོ་འཛུགས་ཤིག་ཟེར་ཡ་དེ་འདྲ་གི་ཡང་དེབ་ཕྱོགས་བསྒྲིགས་བྱེད་རྒྱུ་ཡོད། དེའི་ནང་ལོགས་ཀྱི་ཨ་ནི་ཏོ་ཀོང་གོང་མ་ཏོ་ཀོང་གཞུང་གི་གོང་མ་ཏོ་ཀོང་གི་སྐབས་ཀྱི་ཨ་ནི་ཡིག་ཆ་རེད། ད་འདིའི་ནང་ལོགས་ལ་ལུང་འདྲེན་ཐང་ཐང་ཚིག་ཀ་གཉིས་འདྲ་མི་འདུག་ད་འདིའི་ནང་ལོགས་ལ་ཏོ་ཀོང་གོང་མ་ཏོ་ཀོང་ཁྲི་ལོ་22ཟླ་བ་7པའི་ཚེས་26གི་ཉིན་ལ། ཨ་ནི་བློན་ཆེན་ད་ཧྲི་ཡིན་ཟེར་ཡ་དང་ཡི་ལི་པུའུ་ཟེར་ཡ་དང་ཨ་ནི་ད་ང་ཚོ་གིས་ཨ་ནི་ད་སྙན་ཞུ་ཕུལ་བ་ཡིན། ཁོ་རང་ཚོ་གིས་སྙན་ཞུ་ཕུལ་རྒྱུ་རེད་ཤག་མི་འདི་ཚོ་གིས་སྙན་ཞུ་ཕུལ་རྒྱུ་རེད་ཤག་ད་ཁོ་ཚོ་སྙན་ཞུ་ཕུལ་དུས་སྒང་ལ་ག་རེ་བྱེད་ཀྱི་འདུག་ན། ད་ཨ་ནི་གོང་མ་གི་བཀའ་ལྟར་ཨ་ནི་གསོལ་རས་གནང་རྒྱུ་གི་དངུལ་དེ་ཚོ་ཨ་ནི་ད་ལྟ་དཔེ་དེ་རིམ་པ་བཞིན་བྱས་ནས་ཕར་རྩིས་སྤྲོད་བྱེད་ཀྱི་ཡོད་ཟེར་ཡ་དེ་རེད། ད་འདིའི་གི་ཡིག་ཆའི་ནང་ལོགས་ལ་ད་ཁོ་རང་ཚོའི་ཚིག་གི་ནང་ན་འདི་ལུང་འདྲེན་འདིའི་ནང་ཚིག་གི་ནང་ག་རེ་ཐོན་གྱི་ཡོད་རེད་ན། མན་ཇུ་གོང་མ་ལ་དཔེ་དེ་བཙན་དབང་དང་། ཨ་ནི་ཡང་ན་གུན་གསབ། ད་ཆིངས་ཡིག་ནང་ནས་བཟོ་ནོ་གུན་གསབ་དེ་ཚོ་ཨ་ནི་ཅིག་བཙན་དབང་དང་ཨ་ནི་བཙན་དབང་གི་སྤྲད་གི་བཞག་རྒྱུ་མིན་ཡ་འདྲ་བོ། དབྱིན་ཇི་ལ་སྤྲད་རྒྱུ་མིན་ཡ་འདྲ་བོ། དངུལ་དེ་ཚོ་ཨ་ནི་གོང་མ་གི་བཀའ་ལྟར་ཨ་ནི་མར་གསོལ་རས་གནང་རྒྱུ་ཡིན་ཟེར་དེ་འདྲ་གི་ཚིག་བེད་སྤྱོད་བྱས་སོང་། ད་གསོལ་རས་གནང་ཡ་དེ་ཡང་ཡིད་ཟེར་ཡ། ད་ཡིད་ཟེར་དེ་སྒང་ལ་ཕྱི་རྒྱལ་དང་ཨ་ནི་མན་ཇུ་མ་ཡིན་པ་དེ་ཚོ། རྒྱ་མ་ཡིན་པ་མན་ཇུ་མ་ཡིན་པ་དེ་ཚོ་ལ་ད་ཡིད་ཟེར། མཐའ་མཚམས་རྒྱལ་ཁབ་དང་ཕྱི་རྒྱལ་དེ་ཚོ་ལ་ཡིད་ཟེར། ད་གང་ལྟར་ཀྱང་དེ་ག་རེ་གོ་ཡོད་རེད་ན། དབྱིན་ཇི་ལ་དངུལ་སྤྲད་རྒྱུ་དེ་ཚོ་ཨ་ནི་ང་ཚོ་གི་ད་གོང་མ་གི་བཀའ་ལྟར་གོང་མ་གི་གསོལ་རས་གནང་རྒྱུ་ཡིན་ཟེར། དབྱིན་ཇི་ལ་གསོལ་རས་གནང་རྒྱུ་ཡིན་ཟེར། ད་འདི་རེད། ད་ལུང་འདྲེན་ཟིན་ཆ་འདི་རེད། ད་དེ་ནས་ལུང་འདྲེན་ཟིན་ཆ་འདི་ལ་ཨ་ནི་ད་ཁྱེད་ཀྱིས་ད་རྩོམ་པ་པོ་གི་མཐའ་མཇུག་གི་ཅིག་དོན་ཟིག་ཆུང་ཆུང་ཅིག་འདུག་དོན་ཟིག་དགོངས་དག་ད་སྐར་མ་4། བདའ་འདུག་བ། བཞི་དཔེ་དེ་མ་རེད། ད་ངས་འདི་འཇུག་དོན་འདི་ཅིག་འདོན་འདི་ཨ་ནི་མགྱོགས་པོ་འགྲོ་བྱ་ཅིག་གོ། ད་ད་རིང་འདི་ཚོ་མཉམ་དུ་ཡོད་ན་ཡང་ཉན་ཡ་དང་བལྟས་བསྡད་ཡོང་འདྲ་བོ་ཅིག་ཡོད་ཀྱི་རེད་བསམ་གི། དེ་འདི་ག་ལ་ད་འདི་གི་ནང་ལོགས་ནས། ད་འཇུག་དོན་དེ་ལ་ཨ་ནི་མཚོན་པ་པོ་ད་ལུང་འདྲེན་དང་པོ་ནས་ཨ་ནི་ད་ཆིང་གོང་མ་གི་ཨ་ནི་དམག་དོན་བློན་ཆེན་ལ་དང་ཨ་ནི་དེ་ནས་ད་གོང་མའི་ཕོ་ཉ་བློན་ཆེན་ལ་བཀའ་ཡིག་གནང་ཡ་དང་ཨ་ནི་ད་ལུང་འདྲེན་གཉིས་པ་གསུམ་པ་དེ་ཚོའི་ནང་ལོགས་ནས་ཨ་ནི་རྒྱ་ནག་གི་ད་སྐབས་དེར་ད་གཙོ་བོ་མཐོ་རིམ་དཔོན་རིགས་དེ་ཚོ་ཡ་སྙན་ཞུ་ཕུལ་རྒྱུ་དང་། འདི་ཚོ་གི་ནང་ལོགས་ནས་ཨ་ནི་ད། ཡིག་ཆ་འདི་ཚོ་ད་སྐབས་དེ་གི་ཡིག་ཆ་ངོ་མ་ཡིན་པ་གང་ཞིག་ལ་ཨ་ནི་ཡིག་ཆ་འདི་ཚོ་ལུང་ཕྱོགས་ག་རེ་རེད་ཟེར་ན། ད་ཉེ་མཐའ་དམག་འཁྲུག་གི་ཉེ་མཐའ་དམག་འཁྲུག་གི་ཨ་ནི་རྒྱ་ནག་ཡང་བསྐྱར་དཔེ་དེ་ད་ཁོ་རེ་སོང་ནས་ཁོ་རང་ཚོ་དཔེ་དེ་རྒྱལ་ཁབ་ཆེ་བ་ཡིན་པ། རྒྱལ་ཁབ་གནས་རིམ་མཐོ་བ་ཡིན་པ་ཨ་ནི་མཚོན་གི་ཅིག་ཡོད་རེད། ག་རེ་མཚོན་ཡོད་རེད། ག་རེ་བྱས་ཟེར་ན། ཨ་ནི་དབྱིན་ཇི་དང་ཧྥ་རན་སི་ལ་སོགས་པ་ལ་ཨ་ནི་ལྷུན་ཅན་གྱི་ཨ་ནི་ད་རེས་དབང་སྒྱུར་བྱེད་ཅིག་ཕྱི་རྒྱལ་དེ་ཚོ་དབང་སྒྱུར་བྱེད་ཀྱི་ཡོད་ཡ། དེ་འདྲ་དང་། དེ་ནས་ད་དེའི་རྐྱེན་གྱིས་ཨ་ནི་ལྷུན་ཅན་གྱི་སྲིད་ཇུས་དེ་སྤེལ་ཡ་གི་ཆེད་དུ་ཨ་ནི་དེའི་རྐྱེན་གྱིས་ཨ་ནི་ད་དབྱིན་ཇི་ལ་ཨ་ནི་ཧོང་ཀོང་དང་ཧོང་ཀོང་གསོལ་རས་གནང་ཡ་དང་། ད་ག་ནང་བཞིན་དཔེ་དེ་དངུལ་འབོར་ཆེན་ཞེ་པོ་ད་གསོལ་རས་གནང་ཡ་ཡིན། ད་འདི་འདྲ་ཞིག་ད་འདི་ད་དངོས་གནས་ཀྱི་ད་ག་རེ་ཟེར་དགོས་རེད། འདི་རྒྱལ་ཁབ་ཀྱི་གཟི་བརྗིད་རེད་དམ་འདི་ཞབས་འདྲེན་རེད། ད་འདི་ག་རེ་ཟེར་ན་དོན་དམ་པའི་ཧོང་ཀོང་ཕར་བྱེད་ཡ་དང་ཨ་ནི་དངུལ་སྤྲད་ཡ་དེ་ཚོ་ཨ་ནི་ད་ད་ལྟ་གི་ནན་ཅིན་ཆིངས་ཡིག་ཟེར་ཡ་དེ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་དམག་ཕམ་ནས་ད་ཕར་ས་ཆ་བཅད་དགོས་ཡ་བྱུང་བ་རེད། དངུལ་གྱི་གུན་གསབ་སྤྲད་དགོས་ཡ་བྱུང་བ་རེད། ད་དེ་ཡིན་ན་ཡང་ད། དངོས་ཡོད་གནས་ཚུལ་དེ་ལ་ཨ་ནི་མན་ཇུ་གི་གཞུང་གི་ཡིག་ཆ་དེ་ཚོའི་ནང་ལོགས་ལ་ད་སྐབས་དེའི་ཡིག་ཆ་དེ་ཚོའི་ནང་ལོགས་ལ་ད་འདི་འདྲ་གི་འགྲེལ་ལོག་ཟེར་ན་འདྲ། ད་འགྲེལ་ལོག་ད་ཅིག་ཁོ་རང་ཚོ་ཡིག་ཆ་ངའི་ཡི་གེའི་ངོས་ནས་གོ་བ་བླངས་ན་དཔེ་དེ་ད་ཕྱིན་ཅི་ལོག་པ་གི་འགྲེལ་བཤད་དེ་འདྲ་ཅིག་ཡོད་ཡ་དེ་རེད། ད་དེ་རེད་འདུག་བ། དེ་རེད། དེ་ག་ད་མ་ཚད་ད་མན་ཇུ་གཞུང་གིས་འདི་འདྲ་གི་བྱེད་སྟངས་འདི་ད་རྒྱལ་ཁབ་ཚང་མ་ལ་ཕྱི་རྒྱལ་ཚང་མ་ལ་འདི་འདྲ་གི་ལངས་ཕྱོགས་དང་། འདི་འདྲ་གི་ལངས་ཕྱོགས་ཡོད་ཡ་གི་གཞུང་གི་ཡི་གེ་ད་དཔེ་དེ་ད་གནམ་གྱི་སྐར་མ་ནང་བཞིན་མང་པོ་ཡོད་རེད། དེ་འདི་སྒང་ལ་ད་དེབ་འདིའི་ནང་ལོགས་ལ་ད་ཅིག་ལུང་འདྲེན་བྱེད་ཡ་འདི་ཚོ་ལུང་འདྲེན་ཁ་ཤས་ཅིག་བྱས་ནས་འདིའི་གི་ནང་ལོགས་ནས་ལུང་འདྲེན་འདི་ཚོའི་ནང་ལོགས་ནས་ཨ་ནི་ད་རྗེས་མ་ཐོན་ཡོང་གི་རེད། ཨ་ནི་མན་ཇུ་གོང་མ་གི་བོད་གི་ཐོག་ལ་ཡང་ག་དུས་ཡིན་ན་འདི་ནང་གི་མིང་ཚིག་དེ་ཚོ་བེད་སྤྱོད་བྱེད་ཀྱི་རེད། ཁའེ་ཏའོ་ཟེར་ཡ། ད་བསླབ་བྱ་བྱས་ནས་བློ་སྒོ་འབྱེད་ཡ་ཚིག་དེ་ཚོ་ཁའེ་ཏའོ་ཟེར་ཡ་དེ་དེ་མི་ད་བེད་སྤྱོད་བྱེད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་མ་གཏོགས་ཅིག་བཀའ་དང་བཀའ་ཁྱབ་བཀའ་ཟེར་ཡ་དེ་ཚོ་ནི་ཐོན་གི་ཡོད་མ་རེད། ད་ག་ནང་བཞིན་ལྷུན་ཅན་གི་ད་ཕྱི་རྒྱལ་ལ་ཟེར། ཕྱི་རྒྱལ་ལ་དབང་སྒྱུར་ཟེར་ན་ཚོད་འཛིན་ཟེར་ན་འདྲ་དེ་འདྲ་གི་ཚིག་ཅིག་ཐོན་གི་རེད། དེ་ཡང་སླེབས་ཡོང་གི་རེད། དེ་མིན་ཆ་ནས་ད། ད་མན་ཇུ་གོང་མ་དང་བོད་ཀྱི་སྲིད་གཞུང་། བོད་ཀྱི་ས་ཁུལ་གྱི་ད་སྲིད་གཞུང་ཆུང་བ་རང་བཙན་རང་མགོ་ཐོན་ནས་འདུག་ནོ་སྲིད་གཞུང་དེ་ཚོའི་བར་ནས་ཨ་ནི་ས་ཆ་རྩོད་པ་བྱས་ནས་དམག་འཁྲུག་བྱུང་། ཨ་ནི་ས་ཆ་རྩོད་པ་བྱས་དུས་སྒང་ལ་ཨ་ནི་མན་ཇུ་ཕམ་པའི་རྗེས་ལ་ཡང་མན་ཇུ་གིས་ག་རེ་བྱེད་དགོས་པ་རེད་ན། ས་ཆ་དེ་ཚོ་ཁོ་རང་ཚོ་དམག་འཁྲུག་ཡིན་ན་འདྲ་ད་དབང་ཤུགས་ཀྱི་རྩོད་པ་བྱས་ནས་མ་ཐོབ་རྒྱུ་ས་ཆ་དེ་ཚོ་ཨ་ནི་ཅིག་བོད་གཞུང་ལ། བོད་གཞུང་ལ་ཨ་ནི་གསོལ་རས་གནང་བ་ཡིན་ཟེར། ད་དེ་རིམ་པ་ཅིག་ཐོན་གི་རེད། ང་ཚོ་ལོ་རྒྱུས་དོན་རྐྱེན་སྒང་ལ་ཉག་རོང་། ཉག་རོང་དཔེ་དེ་མན་ཇུ་གིས་འཕྲོག་གི་ཡིན་ཟེར། མན་ཇུ་དང་བོད་གཞུང་གཉིས་ཀ་ཐུག་ཡོང་ད་བོད་གཞུང་གི་སྔོན་ན་དཔེ་དེ་ཉག་རོང་དབང་བསྒྱུར་ནས་བཟུང་ཚར་དུས་སྒང་ལ་ད་མན་ཇུ་གིས་འཛིན་མ་ཐུབ་ནས་དེ་མ་ཐོབ་ནས་ཨ་ནི་དེ་དཔེ་དེ་ཏཱ་ལའི་བླ་མ་གསོལ་རས་གནང་བ་ཡིན་ཟེར། ད་དེ་ཚོ་རྗེས་ནས་ཡིག་ཆ་འདི་ལོ་རྒྱུས་དོན་རྐྱེན་ནང་སླེབས་ཡོང་གི་རེད། དེ་དང་། ད་དེ་ལས་ཡ་མཚན་པ་ཞིག་ལ་ད་རྒྱ་ནག་དམར་ཤོག་གིས་ད་འདི་འདྲ་གི་མན་ཇུ་གི་གཞུང་གི་ཡིག་ཆ་དེ་ཚོ་ད་རྒྱ་ནག་གི་ཨ་ཁེའུ་གི་རྣམ་ཐར་སྐྱོང་སྟངས་ཡོད་གི་ཡིག་ཆ་འདི་ཚོ་གིས་ཨ་ནི་ད་མན་ཇུ་ལ་བོད་གི་བདག་དབང་ཡོད་ཡ་དེ་སྒྲུབ་བྱེད་དུ་བཀོད་གི་ཡོད་རེད། ད་དེ་འདྲ་ཡིན་ན། དེ་འདྲ་སྒྲུབ་བྱེད་དུ་བཀོད་དགོས་པ་རེད། ཡིན་ན་ཡང་ཁོ་རང་ཚོ་གིས་ག་རེ་བྱེད་ཕོད་ཀྱི་ཡོད་མ་རེད་ཟེར་ན། ལུང་འདྲེན་དང་པོ་དང་ལུང་འདྲེན་གསུམ་པ་ནང་གི་ཡི་གེ་ལྟར། ཨ་ནི། ཉ་ཐ་དམག་འཁྲུག་གི་སྐབས་སུ་ཨ་ནི་དབྱིན་ཇི་ཡང་དབང་སྒྱུར་བྱེད་ཡ་དང་དབྱིན་ཇིའི་དབང་སྒྱུར་བྱེད་ཡ་གི་ད་ཅིག་གཟི་བརྗིད་དང་གྲུབ་འབྲས་དང་དེ་ཚོ་ག་དུས་ན་ཤོད་ཐུབ་ཀྱི་ཡོད་པ་མ་རེད། དེ་འདྲ་བོད་ལ་བདག་དབང་རྩོད་ཡ་ནང་བཞིན་ཨ་ནི་དབྱིན་ཇི་ལ་བདག་དབང་རྩོད་དགོས་རེད་བ། ད་དབྱིན་ཇི་ལ་དེ་ན་དབང་སྒྱུར་བྱེད་ཡ་དང་དབྱིན་ཇི་ལ་དཔེ་དེ་གསོལ་རས་གནང་ཡ་དང་དབྱིན་ཇི་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་གོང་མ་གི་ད་ག་རེ་དབྱིན་ཇི་གི་དཔེ་དེ་མགོ་བཏགས་བཏང་ཡ་ལ་སོགས་པ་ད་བྱེད་ཀྱི་འདུག་བ། ཚིག་གི་ངན་ཡིག་ཆ་དེ་ཚོ་ན་དེ་འདྲ་ག་འདྲས་ཀྱིས་ཨ་ནི་དབྱིན་ཇི་གི་བདག་དབང་དེ་རྩོད་ཀྱི་ཡོད་པ་མ་རེད། བདག་དབང་རྩོད་ཕོད་ཀྱི་མ་རེད། ལ་སོགས་པ་ད་འདི་ཁོ་རང་གི་སྤྱི་དོན་འདྲ་བོ་རེད། ད་དགོངས་དག་ད་རེས་ཕལ་ཆེར་སྐར་མ་10་འདྲ་ཟིག་ཅིག་ག་རེ་ཟེར་དགོས་རེད། དུས་ཚོད་སྐར་མ་10་འདྲ་ཟིག་ཨ་ནི་བསྡད་ཡོད་ས་རེད། དེ་སྐར་མ་བསྡད་ཡོད་ས་རེད། དེ་བཞིན་དེ་ཚེ་མང་དྲགས་ཡོད་ས་རེད། ད་ཡིན་ན་ཡང་ད་ཚན་པ་འདི་ཚར་ཡ་བྱས། འདི་ནས་ཚར་ཡ་བྱས། ད་འདིའི་ནང་ལོགས་ནས་རྡོག་རྡོག་ཅིག་ད་ལུང་འདྲེན་མང་པོ་ཅིག་བྱས་ནས་ནི་ཉན་མཁན་ཚོ་ཡང་དེ་ཚེ་ཆགས་ཟིན་པོ་ཟིག་ཡོད་རེད། ད་ཡིན་ན་ཡང་ད་འདིའི་ནང་ནས་རྡོག་རྡོག་ག་རེ་བྱེད་དགོས་རེད་ཟེར་ན། ད་འདིའི་དཔེ་མཚོན་ལུང་འདྲེན་གསུམ་དཔེ་མཚོན་དུ་དྲངས་ནས་ཨ་ནི་མན་ཇུ་གཞུང་གི་གཞུང་འབྲེལ་གྱི་ཡིག་ཆ། ཡིག་ཆ་དེ་ཚོ་སྐབས་དེ་གི་ཡིག་ཆ་ངོ་མ་ཡིན་པ་གང་ཞིག་ལ། གོང་མའི་བཀའ་ཡིག་ད་ག་ནང་བཞིན་བློན་ཆེན་དེ་ཚོ་གི་ས་གནས་ས་ཐོག་ནས་ཕུལ་རྒྱུ་གི་སྙན་ཞུ་དེ་ཚོ་ཡ། ཡིག་ཆ་ངོ་མ་དེ་ཚོ་ད་ཁ་སང་དེ་རིང་ཀློག་དུས་སྒང་ལ་ཡིན་གཅིག་མིན་གཉིས་ཨ་ནི་ད་ཅིག་མན་ཇུ་གི་ཡིག་ཆ་གཞན་དག་གི་ཨ་ནི་ཁུངས་སྐྱེལ་བྱེད་ཡ་དང་། དེ་མ་བྱས་ནས་ཨ་ནི་ཡིག་ཆ་གི་ཡིག་ངོས་ཚིག་དོན་ཚིག་གི་ངོས་ནས་གོ་བ་བླངས་པ་ཡིན་ན། ད་དཔེ་དེ་འགྲེལ་བཤད་ཟེར་ན་འདྲ་གོ་བ་ཕྱིན་ཅི་ལོག་ཚུལ་འགྲོ་གི་ཡོད་ཡ་དེ་ད་འདི་ཚོ་དཔེ་མཚོན་དེ་རེད། དེ་འདི་སྒང་ལ་ད་བོད་དང་འབྲེལ་བ་གི་ཡིག་ཆ་སྐོར་དང་། དེ་རྒྱ་ནག་གཞུང་གིས་ཨ་ནི་བོད་ཀྱི་སྐོར་ལ་འགྲེལ་བཤད་རྒྱག་གི་ཡོད་ཡ་གི་ད་ཡིག་ཆ་དེ་ཚོ་ད་ཚད་གཞི་འདི་དང་འདི་ལ་དཔེ་མཚོན་བྱས་ནས་ཅིག་ལྟ་དགོས་ཡ་དང་ཨ་ནི་ཞིབ་འཇུག་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། དེ་འདྲ་མ་བྱས་ཡིན་ན་ད་མན་ཇུ་གཞུང་གི་ཡིག་ཆ་ལྟར་སོང་ན་ད་དཔེ་དེ་གོ་ལོག་ཐེབས་ཡ་མང་པོ་ཅིག་ཡོད་རེད། ཨ་ནི་ཅིག་མན་ཇུ་གི་ཡིག་ཆ་ད་གདོད་མའི་ཡིག་ཆ་དེ་ཚོ་གི་ནང་ལོགས་ནས་ཡང་ཡ་ད་ཅིག་བོད་ཅིག་ཁོ་ཚོ་མངའ་ཁོངས་ཡིན་ཟེར་ཡ་འདྲ་བོ་དང་ད་ག་ནང་བཞིན་བོད་གི་ས་ཆ་མང་པོ་ཅིག་ལ་ད་ཁ་སང་ད་འདི་བར་བའི་སྒྲུང་འདྲ་བོ་ཅིག་ཆགས་ཚར། ཁ་སང་ངས་དེ་ད་ཚོ་བ་39་མན་ཇུ་ཡིག་ཆ་ན་བོད་གི་ཚོ་བ་39་ཟེར་ཡ་དེ་འདྲ་ཅིག་ཐོན་ཡོང་གི་ཡོད་རེད། ད་དེ་ཡ་ཚད་མ་ཚད་ཡོང་འདི་སྒང་ལ་ད་ཧོར་ཚོ་བ་39་ཟེར་དེ་ཡིན་ཟེར་ད་དཔེ་དེ་མཁས་པ་ད་བོད་ནང་ལོགས་གི་མཁས་པ་ཚད་ལྡན་དེ་ཚོ་དེ་འདྲ་འགྲེལ་བཤད་རྒྱག་གི་འདུག་ད་དེའི་མ་ལྟ་ཡི་སོང་དེ་སྒང་ལ་ད་ཚིག་མཛོད། ཚིག་མཛོད་ད་ཚད་ལྡན་བོད་ཕྱི་ནང་གཉིས་ཆ་ནས་ཁས་ལེན་བྱེད་ཀྱི་ཡོད་ཡ་ཚིག་མཛོད་ཆེན་མོ་དེ་འདྲ་གི་ནང་ལོགས་ལ་ད་ལྟ་ཡོང་དེ་སྒང་ལ་དཔེ་མན་ཇུ་གི་འགྲེལ་བཤད་རྒྱག་སྟངས་ཀྱི་ཡིག་ཆ་དེ་མ་ད་ག་རང་བཀོད་ནས་ད་ཚོ་བ་39་དེ་གཅིག་གི་དེ་འདིའི་སྐབས་སུ་མན་ཇུ་གི་དབང་སྒྱུར་ཡིན་པ་དང་འདིའི་སྐབས་སུ་ཨ་ནི་ཟི་ལིང་གི་སྤྱི་ཁྱབ་ལ་རྩིས་སྤྲད་བྱ་ཡ་ལ་སོགས་པ་ད་དཔེ་དེ་ཚོ་བ་39་དེ་འདི་མན་ཇུའི་སྐབས་སུ་ད་ཅིག་མན་ཇུ་གི་ག་རེ་ཟེར་དགོས་རེད། ད་དབང་སྒྱུར་བྱེད་ཀྱི་ཡོད་ཡོད་ཡ་དེ་དཔེ་དེ་གསལ་བོ་འདྲ་བོ་ཅིག་བསྒྲུབས་དེ་མ་བྲིས་ཤག་འགྲེལ་བཤད་ཞེ་པོ་རིང་པོ་ཅིག་བརྒྱབ་ཤག་ད་དེ་ཚོ་ཧང་སང་ཡ་རེད་ཤག་ད་ཁག་ད་གཅིག་ཡོད་མ་རེད། ག་རེ་ཟེར་ན་ཁག་ཡོད་མ་རེད། རྒྱུ་མཚན་ད་གོང་ནས་བཤད་ཡ་ནང་བཞིན་མན་ཇུ་གི་ཡིག་ཆ་གི་ཡིག་ངོས་དེ་ནས་ཨ་ནི་ཁོ་རང་མ་ད་འགྲེལ་བཤད་བརྒྱབ་སོང་ན་དེ་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། ད་བོད་གི་ཚོ་བ་39་ཟེར་ཡ་དེ་དཔེ་དེ་མན་ཇུ་གི་མངའ་ཁོངས་ཡིན་ཟེར། ད་ཡིན་ན་མན་ཇུ་གི་ཡིག་ཆ་གཞན་དག་སྐབས་དེའི་ཡིག་ཆ་ཁུངས་བཙན་ད་ག་ནང་བཞིན་ཡིག་ཆ་ཁུངས་བཙན་གཞན་དག་གི་ཁུངས་སྐྱེལ་ཡོང་དུས་སྒང་ལ་ད་ང་ཚོ་རྗེས་མ་མི་འབོར་གྱི་སྐོར་ཞིག་ཡོང་གི་རེད། བོད་ཀྱི་ཚོ་བ་39་གི་མི་འབོར་དེ་ལོ་ངོ་170་ཐམ་པ་ནང་ལ་མི་འབོར་དེ་འགྱུར་བ་གཅིག་ཡང་སོང་ཡོད་མ་རེད། ད་ག་ནང་བཞིན་ཁོ་ཚོ་ད་བོད་ཚོ་བ་39་ད་དབང་སྒྱུར་བྱེད་ཐུབ་ཀྱི་མེད་ཡ། ད་དཔེ་དེ་ཁོ་རང་ཚོ་གི་ཡིག་ཆ་ནང་ངོས་ལེན་བྱེད་ཀྱི་ཡོད་རེད། དེ་འདི་སྒང་ལ་ད་ད་ག་ནང་བཞིན་ད་ང་ཚོ་གི་ད་ཅིག་ལོ་རྒྱུས་སྨྲ་བ་མང་པོ་གིས་ད་དེའི་སྐོར་ལ་དོ་སྣང་མ་བྱས་དུས་སྒང་ལ་ད་དཀའ་ངལ་དེ་འཕྲད་ཡོང་གི་རེད། ད་མན་ཇུ་རང་གི་ཡིག་ཆ་གཅིག་ཀློག་ཡོང་དུས་སྒང་ལ་ད་མན་ཇུ་གི་ཡིག་ཆ་དེ་ཚོ་ཚིག་ངོས་རང་ནས་གོ་བ་བླངས་བཞག་ན་ད་དཔེ་དེ་ད་བོད་དེ་དཔེ་དེ་ད་ཅིག་ག་རེ་ཟེར་དགོས་རེད། ཅིག་མན་ཇུ་གི་དབང་འོག་ལ་ཡོད་ཡ་དང་མན་ཇུ་གི་གོང་མ་གི་བཀའ་བཏང་གི་ཡོད་ཡ་དང་ད་ཆོ་ལོ་སྤྲད་གི་ཡོད་ལ་སོགས་པ་ད་དེ་ཚོ་དཔེ་ག་རེ་ཟེར་དགོས་རེད། བོད་ལ་དབང་ཆ་གཅིག་ཡང་མེད་ཡ་འདྲ་བོ། ད་ཡིན་ན་ཡང་མན་ཇུ་གཞུང་གི་ཡིག་ཆ་དེ་ཚོ་མ་ཞིབ་འཇུག་བྱས་ཡིག་ཆ་གཞན་དག་གི་ཁུངས་སྐྱེལ་ནས་ཡིག་ཆ་ཆ་ཚང་དེ་བང་བསྒྲིགས་ནས་དེ་འདྲ་མ་ཡོང་དུས་སྒང་ལ་ད་གསལ་བོ་དེ་དཔེ་དེ་མན་ཇུ་གི་ཧམ་སེམས་དང་དེ་ཚང་ཧམ་སེམས་དང་འཆར་གཞི་བལྟས་ན་ད་ག་དུས་ཡིན་ན་བོད་གཞུང་གི་དེ་ལ་ཁ་གཏད་བཅག་ནས་ནི་མན་ཇུ་ཁོ་རང་ཚོའི་འཆར་གཞི་དང་དམིགས་ཡུལ་དེ་ར་ད་རྩ་བ་ནས་འགྲུབ་མེད་ཡ་དེ་ད་རིམ་བཞིན་ཐོན་ཡོང་གི་རེད། དེ་འདི་སྒང་ལ་ད་ དེའི་ནང་ལོགས་ནས་གཙོ་བོ་གལ་ཆེ་ཡ་དེ་མན་ཇུ་གི་སྐབས་དེ་གི་ཡིག་ཆ། གཞུང་གི་ཡིག་ཆ། ལྷག་པར་དུ་གོང་མའི་བཀའ་ཡིག་དང་བློན་ཆེན་དེ་ཚོའི་སྙན་ཞུ་དེ་ཚོ་ལ་ཨ་ནི་ཞིབ་འཇུག་བྱེད་ཡ་དང་། དེ་ཚོ་མར་ཀློག་དུས་སྒང་ལ་ཨ་ནི་ད་ཡིན་གཅིག་མིན་གཉིས་ཞིབ་འཇུག་བྱེད་དགོས་ཡ་དང་། ཨ་ནི་ངས་དེ་ནས་མ་བྱས་ཤར་རྒྱག་ཁོ་རང་ཚོ་གི་ད་ཚིག་གི་ངོས་ནས་གོ་བ་བླངས་ཡ་ཡིན་ན། ཨ་ནི་གོ་ལོག་ཐེབས་ཡ་དང་། ད་དཔེ་དེ་གོ་ལོག་ཐེབས་ཡ་གི་ཚད་ནི་མ་རེད། ད་དཔེ་ན་དབྱིན་ཇི་གི་ད་མན་ཇུ་དཔེ་དེ་ཕམ་པར་བཟོས་ཡ་ད་འཛམ་གླིང་ཡོངས་གྲགས་རེད་དེ། ཁོ་རང་ཚོ་རྩ་བ་ཉིད་ནས་ཁས་ལེན་བྱེད་དགོས་པ་མ་རེད། ཨ་ནི་དབྱིན་ཇི་ཕམ་སོང་བ་བྱས་ཡོད་རེད། ད་དེའི་གི་ཁྱད་པར་དེ་ཞེ་པོ་ཞིག་ཆེན་པོ་རེད་བ། དེ་འདྲའི་སྒང་ལ་ད་བོད་གི་སྒང་ལ་དེ་འདྲ་གི་ཚིག་བེད་སྤྱོད་བྱེད་ཡ་དང་དེ་འདྲ་གོ་ཡོད་ན་ཡང་། ད་དེ་ལ་ཡིན་གཅིག་མིན་གཉིས་མན་ཇུ་གཞུང་གི་ཡིག་ཆ་གཞན་དག་གི་ཁུངས་སྐྱེལ་དང་། ད་ལོ་རྒྱུས་བང་བསྒྲིགས་ནས། དངོས་ཡོད་གནས་ཚུལ་དང་ལོ་རྒྱུས་དོན་རྐྱེན་ལ་སོགས་པ་བང་བསྒྲིགས་ནས་ཁུངས་སྐྱེལ་མ་བྱས་ཡ་ཡིན་ན། ད་འདི་འདྲ་བོ་གོ་ལོག་དང་། གོ་ལོག་དེ་འདྲ་ཐེབས། ཨ་ནི་གོ་ལོག་དེ་མུ་མཐུད་དུ་ད་དཔེ་དེ་ཡིན་ཤག་བྱས་ནས་བོད་ཀྱི་ལོ་རྒྱུས་ཡིག་ཆ་ནང་ལ་གོ། བོད་ཀྱི་ལོ་རྒྱུས་ཡིག་ཆ་ནང་ལ་གོ་དུས་སྒང་ལ་ད་དེ་བོད་ཀྱི་ཀློག་པ་པོ་ཚོས་ཡང་དེ་ཡིན་ཤག་བྱས། དེ་འདྲ་བྱས་ནས་དཔེ་དེ་བོད་ཀྱི་ལོ་རྒྱུས་དེ་མན་ཇུ་དང་བོད་ཀྱི་འབྲེལ་བ་དེ་དཔེ་དེ་གོ་ལོག་ཐེབས་འགྲོ་གི་ཡོད་ཡ། དེ་འདྲ་གི་ཉེན་ཁ་ཅིག་ཡོད་ཙང་། ད་ད་རེས་ཀྱི་ཚན་པ་འདི་ལ་དུས་ཚོད་ཐེ་བ་གཏོང་དགོས་བྱུང་སོང་། དགོངས་འགལ་རྩ་བ་ཉིད་ནས་མེད་པ་བྱས། འདི་གལ་ཆེན་པོ་མཐོང་ནས་ཨ་ནི་འདི་ལ་ཅིག་ཞིབ་ཚགས་པོ་འདྲ་བོ་མ་ཅིག་ངོ་སྤྲོད་ཅིག་བྱེད་ཡ་དང་། ཨ་ནི་སོ་སོ་གི་བསམ་འཆར་མཉམ་དུ་བྲིས་ཡ་ཡིན། ཨ་ནི་ད་དུས་ཚོད་དཔེ་དེ་བརྒལ་སོང་། ཨ་ནི་དགོངས་འགལ་རྩ་བ་ནས་མེད་པ་བྱས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཟའ་མཇུག་སྐྱིད་པོ་ཅིག་སྤྲོ་བོ་ཅིག་ཡོད་པའི་ཨ་ནི་སྨོན་ལམ་ཡོད། ལགས་སོ། ཨ་ནི་རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས།